བཀྲ་ཤིས་བདེ་ལེགས་ལྷན་རྒྱས། ད་གད་མོ་ལངས་གི་འདུག་སྤྱི་ཚོགས་དྲ་རྒྱ་གི། ཨ་ནི། བཀྲ་ཤིས་བདེ་ལེགས་ཡོད་དོ་ཚང་མ་ལོ། ཨ་ནི། ད་གཏམ་བཟང་ཅིག་ག་རེ་འདུག་ལབ་ན། ཨ་ནི། ངས་ཁ་སང་དེ་ནས་མར་གློག་བརྙན་ཅིག་བཟོས་ཡིན་རེད་བ། ངས་ཁ་སང་དེ་ནས་མར་གློག་བརྙན་ཅིག་བཟོས་རེད་བ། གློག་བརྙན་དེ་བཟོས་དུས་ཙམ་པ་ལ་ད་དེ་ཞེ་པོ་ཕོག་ས་ཅིག་ལ་ཞེ་པོ་ཕོག་ཤག་རེད་བ། ད། ད་རིང་སེམས་པ་སྐྱིད་པོ་ཞེ་པོ་འདུག་གང་ཡིན་ཟེར་ན། མཚམས་མཚམས་ང་ཚོས་ཀྱི་སྐད་ཆ་ཅིག་བཤད་དུས་ཙམ་པ་ལ་སྐད་ཆ་དེ་ཨ་ནི་ལན་ཅིག་མི་ཅིག་ལ་སྤྲད་དགོས་ཡོད་ན། ལན་དེ་ཁ་ཐུག་ཁོ་རང་མི་དེ་ལ་འཁེལ་ཡོད་ན། ཨ་ནི་འདི་ལས་ཡག་ག་དགོས་ཡ་ཡོད་མ་རེད། སྐར་མ་གཅིག་ཞུ་བ། ལན་དེ་འདི་ལས་ཡག་ག་དགོས་ཡ་ཡོད་མ་རེད། ཡོ། ལན་དེ་འདི་ལས་ཡག་ག་དགོས་ཡ་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ། ལན་འདི་ད་ཐུབ་བསྟན་ཐོགས་མེད་ལ་ཏག་ཏག་འཁེལ་ཤག་Richard send you? Good. Richard dispatch you? You know where am I from? Yak towing. Where? Yak towing. Where are you from? I'm like the Philippines. No, no, Tibet. Pretty bad though, you know, like a bumper came on. The guy was here speaking to a police and then left. Anyway, that's what I just, you know, like I came here to pick up my wife. Nice. I've seen this. It's a good one, you know. Yeah, man. If I end up hooking up. Don't worry, don't worry. Deal with the Richard. The motor ended up. Okay, just wait here. The guy was talking to the police, and I don't know. Let's see. This is definitely to go. Yeah, I'm not leaving. Yeah, yeah. That's a good one, actually. མོ་ཊ་བརྡབས་ཤག་དེ་ད། ང་ལ། Thanks. Yeah, no problem. But, anyway. Deal with Richard if I hook up. Yeah, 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 yeah. No problem. Don't worry about it. Don't worry about it. Okay. ད་ཚོང་ཅིག་རྒྱག་ཡིན་རོ་དེ་ལ། ད་དེ་འདྲ་རྡོག་རྡོག་ད་རེས་ག་རེ་བཤད་ལབ་ན་ར། ད་ཐུབ་བསྟན་ཐོགས་མེད་ཞེ་པོ་ཕོག་ས་ལ་ཕོག་འདུག་བ། ཕོག་དགོས་ཡ་ཅིག་རེད། དྲང་པོ་ལབ་དགོས་ར། ཁོས་ཅིག་དེ་རང་བཙན་ལ་དེ་དེབ་ལྗང་ཁུ་ཡོད་མ་རེད་ལབ་ཡ་འདྲ་བོ་དང་དེ་འདྲ་ལབ་ནས་ངས་སྐད་ཆ་ཅིག་བཤད་མེད་ར་བ། ད་ང་ད་འདོད་བཤད་དགོས་མེད། ག་ཅི་འདི་སྐོར་ལ་སྐད་ཆ་ཅིག་བཤད་དགོས་མེད། ག་རེ་ཡིན་ཟེར་ན། ངས་འདི་ལས་ལྷག་ག་ད་ཁོ་ཅིག་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་ག་རེ་རེད་ཅེས་ཞུ་བ་ར་ཅིག་ཡིན་ན་རེད་བ། སྐར་མ་གཅིག་ཞུ་བ། ངས་མོ་ཊ་དེ་ཟུར་དེ་བཀག་ག་དུས་ན་ག་ཅིག་ལ་ད། ཁོང་ཚོ་སྐད་ཆ་བཤད་དུས་ཙམ་པ་ཐུབ་བསྟན་ཐོགས་མེད་དང་ལྷག་བསམ་ཁོང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་རེད་བ། ཁོང་ཚོ་ལས་ཀ་མེད་སྐྱོ་ཅིག་དང་། ལས་ཀ་ག་ལབ་དགོས་རེད། མི་ལས་ཀ་མེད་སྐྱོ་བྱས། ལས་མེད་བྱས། རེད་བ། དུས་ཚོད་མང་པོ་ཡོད་སྐྱོ་བྱས། ཨ་ནི་ཁོ་ལྷོད་ལྷོད་བྱས་ནས་བསྡད་ནས་ཨ་ནི་ཁོ་སྐད་ཆ་བཤད་དུས་ཚོད་ཡོད་རེད་བ། ང་ལ་དེ་འདྲ་དུས་ཚོད་མེད་རེད་བ། གང་ཡིན་ཟེར་ན། དྲང་པོ་ལབ་དགོས། ད་ཅིག་ཕྱོགས་གཞན་པ་ཅིག་ནས་ལྟ་བ་ར་ཅིག་ཡིན་ན། པེ་ཤག་ཡར་རུབ་མ་ཐུབ་ནས་དཀའ་ངལ་འདུག་རེད་བ། གཞན་པ་ཞེ་པོ་ཞེ་པོ་ག་ལབ་ཀྱི་མེད། ང་དེ་འདྲའི་པེ་ཤག་ཡོད་མཁན་དང་དེ་འདྲའི་གང་དགོས་ཀྱི་མེད་རེད་བ། ཡིན་ནའི་ང་ལ་རེད་བ་དཀའ་ངལ་ག་རེ་འདུག་ལབ་ན་པེ་ཤག་རུབ་མ་ཐུབ་པའི་དཀའ་ངལ་འདུག་ཁྱེད་རང་ཚོ་ད་ལྟ་རང་ཅིག་མཐོང་སོང་བ། འདི་ངེད་ཀྱི་མིག་དཔེ་འདྲ་བོ་ཆུང་ཆུང་ཅིག་ཡིན་རེད་བ། ཨ་ནི། འདི་ངས་ཁྱེད་རང་ཚོ་ལ་སྟོན་དགོས་བསམ་མ་སོང་ད། ཐུབ་བསྟན་ཐོགས་མེད་འདྲ་བོ་དང་དེ་འདྲ་ལ་སྟོན་དགོས་བསམ་མ་སོང་། ཡིན་ནའི་ད་ཅིག་ག་ལབ་དགོས་རེད་ད། ད་ལྟ་ཨེ་འདྲའི་ཁ་ཐུག་ལས་ཀ་བྱེད་བསྡད་དུས་ཙམ་པ་ལ་ཡང་དུས་ཚོད་རག་གི་མི་འདུག་རོ། འདི་ཡིན་དུས་ཙམ་པ་ག་དུས་ཡིན་ན་སྐད་ཆ་བཤད་བསྡད་དུས་ཙམ་པ་མོ་ཊ་ནང་ལ་བཤད་བསྡད་ཡ་དང་ཅིག་གི་མ་བཤད་རང་བཤད་རེད་ཤག་ག་ཅི་ལབ་ན་སྤྱི་པ་སྒང་ལ་ཐུག་གོ་རོ། སྤྱི་པ་སྒང་ལ་ཐུག་གོ་རོ། ད་ད་རེས་ཁ་སང་ཁོང་ཚོ་དེ་འདྲའི་གི་ཐབས་སྐྱོ་བོ་ཆགས་ནས་རོ། མི་གཅིག་གི་སྒེར་གྱི་གནས་ཚུལ་ལ་མ་བཀོག་ནས་ག་རེ་བྲུས་ཡ་དོ། ད་ག་རེ་བྲུས་ཡ་དོ། ཁོང་ཚོ་གི་དར་ནག་ཚོགས་པའི་གི་ལས་ཀ་འདི་ག་རེ་རེད་ལབ་ན་ནང་མི་བྲུས་ཡ། རོ། ནང་མི་མར་འཐེན་ཡ། ཨ་ནི། སྤྱི་པ་སྒང་ལ་སྐད་ཆ་བཤད་དུས་ཙམ་པ་ལ་ལྟ་ལོ། སྐད་ཆ་གཅིག་སྒང་ལ་བསྡད་ཀྱི་མ་རེད། ལམ་ཁ་དང་མ་སོང་ན་རོ། མི་ཚང་མ་ཕར་འགྲོ་ས་ལ་ཁོང་ཚོ་ཚུར་ཡོང་གི་འདུག་ཨ། མི་ཚང་མ་ཕར་འགྲོ་ས་ལ་ཁོང་ཚོ་ཚུར་ཡོང་གི་རེད། གཅིག་བྱས། འདི་ཁོང་ཚོ་གི་འདི་རེད། ད་ག་ལབ་དགོས་རེད། ཁོ་རང་ཚོ་གི་ད་ཊེ་ལེན་ཊི་དང་མ་སོང་ན་རོ། འཇོན་ཐང་འདི་འོ་འདི་རེད། མི་ཚང་མ་མི་100་ཕར་ཁ་ལོ་ཡོད་ན་མི་ཁོ་རང་ཚང་མ་ཚུར་ཁ་ལོ་འདི་རེད་བ། མི་འགྲོ་ས་ལ་འགྲོ་མ་ཤེས་མཁན་མི་ཅིག་རེད། ད་སྤྱི་པ་སྒང་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་རེད་བ། སྒེར་པའི་གི་གནད་དོན་སྒང་ལ་ད་ཅིག་སྒེར་པ་གི་ནང་ནས་རྦད་ཁོ་རང་དམིགས་བསལ་གྱི་ཨ་ནི་དེབ་ལྗང་ཁུ་དང་དེ་འདྲའི་སྒང་ལ་སྐད་ཆ་བཤད་ཡོང་གི་འདུག་ད་དེ་སྐད་ཆ་བཤད་ས་རག་གི་ཡོད་མ་རེད། ད་སྐད་ཆ་བཤད་ས་རག་གི་ཡོད་མ་རེད། སྐད་ཆ་བཤད་ས་མ་རག་ཙམ་པ་ལ་ཡིན་ནའི་ཡང་མི་མང་བློ་བདེ་བོ་སྒང་ནས་ངེད་ཀྱིས་ད་སྟོན་དགོས་ཡ། ཁོ་རང་གི་དེབ་ལྗང་ཁུ་ཡོད་མ་རེད། ད་ད་རིང་ཡང་སྐད་ཆ་འགྱུར་བ་འགྲོ། དེབ་ལྗང་ཁུ་ལ་ཡང་པེ་ཤག་སྤྲད་ཡོད་མ་རེད། འོས་ཤོག་བླུགས་ཡོད་མ་རེད། ད་གང་འཚམ་ཅིག་ནས་འོས་ཤོག་བླུགས་ཡོད། དེབ་ལྗང་ཁུ་པེ་ཤག་སྤྲད་ཡོད་ལབ་ན་འོས་ཤོག་སུ་ལ་བླུགས་ཡིན་པས། ཨ་ནི་ག་བ་ལ་བླུགས་ཡིན་པས། དེ་འདྲའི་གི་ད་མ་ཟ་ས་མེད་སྐྱོ་ཚང་མ་ཟ་འགྲོ་གི་རེད་ད་ཁོ་ཚོ། རེད་བ། འདི་ཡིན་དུས་ཙམ་པ་ལ་ང་ད་ཕ་མ་དངོས་གནས་ཁོ་རང་སྐད་གྲགས་ཆེན་པོ་དང་དེ་འདྲའི་གང་མེད། ཕ་མ་བཟང་པོ་ཅིག་གི་ཨ་ནི་སྤུ་གུ་ཅིག་ཡིན་དུས་ཙམ་པ་ལ་རེད་བ། དགེ་རྒན་བཟང་པོ་ཅིག་གི་དགེ་ཕྲུག་བྱས། ཕ་མ་བཟང་པོ་ཅིག་གི་སྤུ་གུ་བྱས། བླ་མ་བཟང་པོ་ཅིག་གི་སློབ་མ་ཡིན་དུས་ཙམ་པ་ལ་རེད་བ། ང་ཁོང་ཚོ་གི་ཟ་ས་སྒང་ལ་མར་ཟ་དགོས་མེད། རེད་བ། དང་པོ་དེ་གལ་ཆེན་པོ་ཅིག་ད་འདིའི་ནང་ནས་རེད་བ། སྤྱི་བཏང་གི་སྐད་ཆ་བཤད་པ་ར་ཅིག་ཡིན་ན། དེབ་ལྗང་ཁུ་ལབ་ཡ་འདི་ང་ཚོ་པཱ་སི་པོར་འདྲ་བོ་རེད། པཱ་སི་པོར་རེད་བ། འདི་ཁ་སང་མི་མང་པོ་ཅིག་གིས་མིང་འདི་ཚོ་སྦས་ཤག་ལབ་ནས་མིང་སྦས་ཀྱི་རེད། ག་ཅི་ནས་ལབ་ད་ར་ཁྱེད་རང་ཚོ་ང་རང་གི་ཚོང་པ་ཅིག་ཡིན་པའི་ཆ་ནས་རེད་བ། ངེད་ཀྱི་ག་དུས་ཡིན་ན་པ་རའི་ཝེ་ཊི་ཨིན་ཕོར་མེ་ཤན་འདི་རེད་བ། ང་རང་གི་སྒེར་པའི་གི་ཨ་ནི་གནས་ཚུལ་ག་རེ་ཡིན་པ་དེ་རེད་བ། ངེད་ཀྱི་སྲུང་སྐྱོབ་བྱས་ཏེ་ང་རང་ལས་འགན་རེད། གཞུང་གིས་སྲུང་སྐྱོབ་བྱེད་ག་ཡོང་མ་རེད་བ། འདི་ཡིན་དུས་ཙམ་པ་ལ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་རེད་བ། ཨ་ནི་ཅིག་སོ་སོ་གི་མིང་དང་ཚང་མ་ཁྱེད་རང་ཚོ་གི་ད་ལྟ་ངས་ཁྱེད་རང་ཚོ་ལ་གསང་བ་ཅིག་ལབ། གསང་བ་ག་རེ་ཡིན་ལབ་ན་རེད་བ། ད་ངེད་ཀྱི་གསང་བ་དེ་ཁྱེད་རང་ཚོ་ལ་ལབ། འདི་ངེད་ཀྱི་ལོ་མང་པོ་སྔོན་ནས་རེད་བ། ལོ་མང་པོ་སྔོན་ནས་ངས་གསང་བ་ག་རེ་བཞག་ཡོད་ལབ་ན། ངའི་མིང་ཁྱེད་རང་ཚོ་གི་བསྟན་འཛིན་ཡེ་ཤེས་ལབ་བསྡད་དེ་རེད་བ། དངོས་གནས་ཁོ་རང་སྤྱི་བཏང་གི་མིང་འདི་ག་བ་ལ་བེད་སྤྱོད་བྱེད་པ་ར་ཅིག་ཡིན་ན་རེད་བ། ང་ལ་སྔོན་མ་དཀའ་ངལ་ཅིག་བྱུང་རེད། ད་ངས་ཁྱེད་རང་ཚོ་ལ་དཀའ་ངལ་ཅིག་བཤད། ང་ལ་སྔོན་མ་དཀའ་ངལ་གཏམ་ཚེ་ལ་ད་ལྟ་དཀའ་ངལ་བྱུང་བསྡད་དེ་ང་ལ་བྱུང་ཚར། རེད་བ། གཏམ་ཚེ་ལ་ད་ལྟ་དཀའ་ངལ་བྱུང་སོང་བ། འདི་གཅིག་པ་གཅིག་རྐྱང་ཅིག་ང་ལ་བྱུང་ཚར། འདི་བྱུང་ནས་རེད་བ། ངའི་མིང་བསྟན་འཛིན་ཡེ་ཤེས་ནས་རེད་བ་འགྱུར་བ་བཏང་ཚར། གཞུང་ལ་སྒོར་མོ་250་སྤྲད་ནས་རེད་བ། ངའི་མིང་གང་ཚ་འགྱུར་བ་བཏང་ཚར་ཡིན། གང་ཡིན་ཟེར་ན་འདི་ཚོང་གི་ཆ་ནས་ཁོང་ཚོ་གིས་ང་ལ་བསྙད་བཀོ་ནས་རེད་བ། ཚོང་གི་ཐོག་ནས་རེད་བ། ཨ་ནི་བསྟན་འཛིན་ཡེ་ཤེས་ཀྱིས་དེ་འདྲ་བྱས་སོང་ལབ་ནས་རེད་བ། རྫུན་མ་རྫུན་མ། ང་ལ་ཉི་མ་གཅིག་སྤྲོ་བོ་མ་བྱས་པ་རེད་བ། ཨ་ནི་བསྟན་འཛིན་ཡེ་ཤེས་ཀྱིས་ང་ལ་མ་བིན་བྱས་སོང་ལབ་ནས་རེད་བ། ཨེ་འདྲའི་སྒང་ནས་རེད་བ། ང་ལ་དཀའ་ངལ་ཅིག་སྤྲད། འདི་དཀའ་ངལ་སྤྲད་དུས་ཙམ་པ་ལ་ད་མི་ཚང་མས་ཀྱི་དངོས་གནས་ཁོ་རང་དཀའ་ངལ་སྤྲད་ཡོད་པ་ར་ཅིག་ཡིན་ན་ངེད་ཀྱི་བྱུང་འཛིན་སྒང་ལ་ཨ་ནི་ངའི་ཀམ་པ་ནི་ང་རང་གི་མིང་འདི་གཞུང་ལ་བསྙད་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ལ་ངེད་ཀྱི་གསལ་བོ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ད་ལྟ་མིང་སྦས་དགོས་ཡ་དང་འདི་ཚོ་ཚང་མ་རེད་བ། བསྟན་འཛིན་ཡེ་ཤེས་ལབ་ཡ་དེ་ང་གོམ་པ་10་ཐོག་མའི་གི་གོམ་པ་10་སྔོན་ལ་ང་འགྲོ་གི་ཡོད་རེད་ད། རེད་བ། ངེད་ཀྱི་མིང་ཚང་མ་བརྗེ་པོ་རྒྱག་ཁྱེད་རང་ཚོ་གི་བསྟན་འཛིན་ཡེ་ཤེས་ལབ་ནས་རེད་བ། ཁེ་ན་ཌ་ལ་ག་བ་ལ་འཚོལ་ག་འགྲོ་བ་ར་བྱས་ན་རྙེད་ཡོད་མ་རེད་ད། དོན་དག་རྡོག་རྡོག་དེ་ངའི་མིང་དངོས་གནས་འདི་སུ་གཅིག་གིས་ཧ་གོ་མ་རེད། རེད་བ། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་རེད་བ། འདི་བྱས་ནས་ངའི་མིང་དེ་ང་རང་གིས་སྲུང་སྐྱོབ་བྱེད་ཉར་བསྡད་ཡོད། ག་ཡིན་ཟེར་ན་ང་ལ་སྔོན་མ་དཀའ་ངལ་ཨེ་འདྲ་སྤྲད་ཚར་སོང་། རེད་བ། ངེད་ཀྱི་སྤྱི་ཚོགས་དྲ་རྒྱ་སྒང་ལ་སྐད་ཆ་བཤད་བཤད་བཤད་ནས་རེད་བ། ཡར་རི་པོར་ཊི་བྱེད་དགོས་ཡ་དང་མར་རི་པོར་ཊི་བྱེད་དགོས་ཡ་དང་ཕེ་སི་བུག་ལ་རི་པོར་ཊི་བྱེད་དགོས་ཡ་དང་ཨིན་སི་ཊ་གྷི་རམ་ལ་རི་པོར་ཊི་བྱེད་དགོས་ཡ་དང་རི་པོར་ཊི་བྱེད་དགོས་ས་ཡུ་ཊུབ་ལ་རི་པོར་ཊི་བྱེད་དགོས་ས་ཚང་མ་ལ་རི་པོར་ཊི་བྱས། རེད་བ། རི་པོར་ཊི་མང་པོ་བྱས། ཡིན་ནའི་རེད་བ། ང་ལ་ཁྲིམས་ཀྱི་ཆ་ནས་རེད་བ། སྔོན་མ་ཁྱུག་ཅིག་དཀའ་ངལ་སླེབས། དཀའ་ངལ་སླེབས་དུས་ཙམ་པ་ལ་རེད་བ། དཀའ་ངལ་དེ་དག་ངེད་ཀྱི་རེད་བ། ཁོང་ཚོ་དཀའ་ངལ་དེ་བཟོ་ཡ་ལ་ཟླ་བ་མང་པོ་བསམ་བློ་བཏང་རེད་བ། ངེད་ཀྱི་དཀའ་ངལ་དེ་སངས་ཡ་ལ་རེད་བ། སྐར་མ་10་ནང་ལོགས་ལ་དཀའ་ངལ་དེ་སངས་ཡིན། རེད་བ། འདི་ཡིན་དུས་ཙམ་པ་ལ་འདི་བྱས་ནས་ངེད་ཀྱིས་ཁྱེད་རང་ཚོ་ལ་མིང་སྟོན་གྱི་མེད། ངེད་ཀྱི་དཀོན་མཆོག་དཔང་སོ་རྒྱལ་བ་རིན་པོ་ཆེ་མདུན་ལ་བཞག་ནས་རེད་བ། ངེད་ཀྱི་མིང་འདི་རེད་བ། དངོས་གནས་ཁོ་རང་བསྟན་འཛིན་ཡེ་ཤེས་ལབ་ཡ་འདི་ང་རང་ཆུང་ཆུང་སྒང་ནས་སྐྱེས་དུས་ནས་རེད་བ། ངའི་མིང་རེད། དངོས་ཡོད་གནས་སྟངས་ང་དེ་རྫུན་མ་བཟོ་དགོས་ཡ་གང་དགོས་ཀྱི་མེད་རེད་བ། འདི་མིན་པ་གཞན་པ་མིང་གཞན་པ་ཅིག་ཡོད། འདི་ཡས་རེད་བ། ང་དངོས་གནས་ཀྱི་མིང་འདི་ཡིན་རེད་བ། ང་རང་དངོས་གནས་མིང་ཡིན། ཡིན་ནའི་ཤོག་གུ་ནང་ལོགས་ལ་མིང་ཁ་ཁ་ཡིན། ངས་དྲང་པོར་བཤད་ན་རེད་བ། ད་འདི་ཡང་ཅིག་པ་དེ་འདི་ག་ལབ་དགོས་རེད། ཆུང་ཆུང་སྒང་ནས་རེད་བ། ད་ང་ལ་རེད་བ། མིང་གཞན་པ་འདི་ཡོད་རེད་བ། ཡིན་ནའི་ང་རང་གི་མིང་བེད་སྤྱོད་བྱེད་དེ་བསྟན་འཛིན་ཡེ་ཤེས་སྒང་ལ་ངས་བེད་སྤྱོད་བྱེད་འགྲོ་གི་ཡོད། ད་ད་རིང་འདི་ལ་རེད་བ། ངེད་ཀྱི་མིང་སྟོན་མི་དགོས་ཡ་དེ་རྒྱུ་མཚན་འོ་འདི་ཡིན། ད་ཁྱེད་རང་ཚོ་ལ་རེད་བ། གང་ཡིན་ཟེར་ན། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་མིང་སྟོན། ཨ་ནི་བསྡད་ས་དང་ཚང་མ་དང་ཁ་ཅིག་ཚང་མ་སྟོན་པ་ར་ཅིག་ཡིན་ན་འདི་སུ་གཅིག་ལ་སྟོན་དགོས་ཡ་ཡོད་མ་རེད། མ་ཚང་ནས་རེད། ད་མ་ཚང་ནས། རྒྱུ་མཚན་འོ་འདི་ངེད་ཀྱིས་ད་ད་ག་རང་སྒང་ལ་བཞག་དགོས་རེད་བ། ཁོ་རང་གིས་སྐད་ཆ་ག་རེ་ལབ་རེད། དེབ་ལྗང་ཁུ་ཡོད་མ་རེད་ལབ་རེད། དེབ་ལྗང་ཁུ་དེ་ངས་སྟོན་ཡིན། དེབ་ལྗང་ཁུ་ཡོད་པ་དེ་ངས་སྟོན་ཡིན་རེད་བ། འདི་ཁོ་རང་འགྲིག་པ་བྱས་རེད་བ། ད། ང་རང་གི་ཕར་རེ་བ་ཅིག་རྒྱག་ཡ་འདུག་ད་འདི་སྒེར་པའི་གི་གནད་དོན་གང་སྐུ་ཅིག་མ་རེད། སྤྱི་པའི་གི་གནད་དོན་རེད་རོ། དེབ་ལྗང་ཁུ་ཡོད་དང་མ་ཡོད། དེབ་ལྗང་ཁུ་དང་འདི་ཚོ་འོས་ཤོག་བླུགས་དང་མ་བླུགས་ལབ་ཡ་དེ་སྒེར་པའི་གི་གནད་དོན་ཅིག་རེད་རོ། སྒེར་པའི་གནད་དོན་ཅིག་རེད། ད་ང་ཚོ་བོད་པ་ཚང་མ་ད་རིང་ཡིན་གཅིག་མིན་གཅིག་འདི་རི་ཀོཌ་བྱེད་རོགས་བྱེད། ཁྱེད་རང་ཚོ་སི་ཀི་རིན་སྒང་ལ་འདི་རི་ཀོཌ་བྱེད་ཡོད་ན་བྱེད་རོགས་བྱེད། འདི་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། འདི་ཡིན་གཅིག་མིན་གཅིག་ཁ་སང་ངེད་ཀྱིས་ཁོ་རང་ལ་ལན་ཅིག་བརྒྱབ་ནས་ཁོ་རང་ལ་ཏག་ཏག་ཁེལ་ཤག་རོ། ང་དཔེ་དགའ་བོ་བྱུང་། གང་ཡིན་ཟེར་ན་ཁྱེད་རང་ཚོ་གིས་ད་བརྒྱུད་སྐུལ་བྱེད་པ་ལ་བརྟེན་ནས་ཨ་ནི་ཁོ་རང་ད་རིང་ཨར་མ་བསྟན་ནས་ཡང་མ་ཡོང་གཞན་པ་ཅིག་བཤད་ག་སླེབས་ཀྱི་ཡོད་རེད། ད་རིང་ཆུ་ཚོད་4་སྔོན་ལ་མ་ཡོང་བཤད་ཤག་རོ། མ་ཡོང་བཤད་ཤག་བསྟན་འཛིན་ལུང་རྟོགས་ལབ་ཡ་དེ་ལ་ད་མི་གི་བཟོ་ལྟ་ལྟ། ཁོ་རང་གི་ཐུབ་བསྟན་ཐོགས་མེད་ཤ་ཏི་ག་པ་ཅིག་འདུག་མགོ་ལ་སྤུ་མེད་རྒྱུ་ཅིག་ལོ་མ་སླེབས་སྔོན་ནས་སྤུ་བུད་འགྲོ་ཡ་ཅིག་འདུག་འོང་འདི། ད་ཁོ་རང་གི་བྱེད་སྟངས་དང་བསྟན་འཛིན་ལུང་རྟོགས་དངོས་གནས་ཁོ་རང་ཤེས་ཡོན་ཚང་མ་ཡོད་ཀྱོག་དབྱིན་ཇི་ཡོད་རེད། བོད་ཡིག་ཡོད་རེད། འཛམ་བུ་གླིང་གི་གནས་སྟངས་ཁོས་ཧ་གོ་གི་རེད། འཛམ་བུ་གླིང་ནང་ལ་བདེ་སྡུག་ཚང་མ་ཁོ་གི་རོ་པད་ཁོ་རང་ཧ་གོ་མཁན་གྱི་མི་གཅིག་ལ་རོ། ཨ་ནི་ཁོ་གི་པད་ཁོ་རང་དགོན་པ་ནང་ལོགས་ལ་བསྡད། ད་ཁོ་གི་གྲྭ་པ་ནང་ལོགས་ལ། གྲྭ་པ་ནང་ལོགས་ལ་སྨན་ཟ་ར་བཟི་མཁན་ཡོད་རེད་ལབ་ཀྱི་ཡོད་རེད། ད་ཁོ་རང་མི་ཐེབས་ཆག་དེ་འདྲ་ཅིག་ད་མ་བི་བཤད་དང་མ་བཤད་དགོན་པ་གང་ཚ་བཙོང་བཞག་ཡ་ཅིག་རོ། ར་བཟི་སྨན་ཟ་ཨ་ནི་གི་ཟ་ཁང་དགོང་དག་ལ་ཨེ་འདྲ་བསྡད་ཀྱི་ཡོད་རེད་ལབ་ནས་རོ། ད་དེ་འདྲའི་གི་ཐེབས་ཆག་འདི་ཡ་རོ། དངོས་གནས་ཁོ་རང་གི་ད་ལྟ་ལྷག་བསམ་ལབ་ཡ་དེ་སྐད་ཆ་དེ་ངས་རྗེས་ནས་བཤད་རོ། དང་པོ་ཁོ་རང་དགོན་པ་ནང་ལ་བསྡད་མྱོང་མཁན་ཐུབ་བསྟན་ཐོགས་མེད། དགོན་པ་ནང་ལ་བསྡད་མྱོང་མཁན། གྲྭ་པའི་གི་དཀོར་ཟ་མྱོང་མཁན། གྲྭ་ཆས་གྱོན་ནས་རོ། ད་ཁོ་འདྲ་བོ་ཅིག་ཡིན་ན་རོ་དགོན་པ་ནང་ལ་ག་འདྲ་འདྲ་བོ་བྱས་ནས་བསྡད་ཡོད་ས་རེད། བསམ་བློ་བཏང་ཡ་རེད། ད་ཁོ་རང་གི་དགོན་པ་དེ་གི་ཞབས་འདྲེན་དངོས་གནས་ཞུ་གི་འདུག་ད་ཁོས་གི་རོ། དངོས་གནས་ཁོ་རང་ག་བ་ལ་བསྡད་ཡོད་ན་ཇོ་བོ་རིན་པོ་ཆེ་ཚོ་དགོན་པ་དེ་གི་ད་ཨ་ཙི་མི་དེ་འདྲས་ཅིག་བདུད་ཅིག་གསོས་བསྡད་འདུག་ད་ལྟ་བར་དུ། དེ་འདྲས་ཡིན་དུས་ཙམ་པ་ལ་རོ། ད་ཁོ་གི་དགོན་པ་ནང་ལོགས་ལ་མི་ར་བཟི་སྨན་ཟ། ད་ཁོ་རང་གི་དེ་ནིའུ་ཡོག་གི་གཡས་གཡོན་ལ་ཁོ་རང་བསྡད་ས་གི་གཡས་གཡོན་ལ་མཐོང་བསྡད་ཡས་ཀྱི་མི་དེ་ད་དགོན་པ་ནང་ལ་ཡོད་ཤག་ཤག་བྱས་ནས་ཁོ་དགོན་པ་ནང་ལོགས་ལ་ད་གྲྭ་པ་ཁ་ས་སྨན་ཟ་ཨ་ནི་ཨ་རག་བཏུང་རོ། ཐ་མག་བཏུང་ར་བཟི་ནས་བསྡད་ཀྱི་ཡོད་རེད་ལབ་ནས་ཁོ་གི་བཤད་ཡོང་གི་འདུག་འདི་ཡིན་དུས་ཙམ་པ་ལ་ཁོ་ག་བ་ལ་ཟ་དོ། ད་ཁོ་གི་ལེ་ཝལ་སྒང་ལ་ང་ཚོ་འགྲོ་ཡ་མེད་ད། རོ། ང་ཚོ་ཚང་མ་ཁོ་གི་སི་ཊེན་ཌར་ཌི། ཁོ་མི་ཐེབས་ཆག་དེ་འདྲས་ཅིག་གི་རོ། སི་ཊེན་ཌར་ཌི་དེ་འདྲས་ལོ་ཅིག་སྒང་ལ་མར་ཁྲིད་འགྲོ་དུས་ཙམ་པ་ལ་ང་ཚོ་མར་བབས་ཀྱི་མེད་དོ། འདི་ནས་མར་བབས་ཀྱི་མེད། ད་ཁོ་ལ་ཤེས་ལན་གང་དགོས་ཅིག་རྒྱག་ཡ་མེད། ཁོ་རང་ད་ག་རང་རེད། ཐུབ་བསྟན་ཐོགས་མེད་ལབ་ཡ་དེ་ད་བྱེད་སྟངས་དེ་རེད། བསྟན་འཛིན་ལུང་རྟོགས་ལབ་ཡ་དེ་གཞུང་ཆེན་བཀའ་པོད་ལྔ་ནས་གཞུང་ཆེན་བཀའ་པོད་བཞི་ལྟ་མྱོང་མཁན། རོ། མི་མང་གི་རོ་འགྲོ་སྟངས་འགྲོ་ལུགས་ཟ་སྟངས་བཏུང་སྟངས་ཚང་མ་ཤེས་བསྡད་མཁན། ད་ཁོ་གི་དྲང་པོ་ལབ་དགོས། ཐུབ་བསྟན་ཐོགས་མེད་དང་ཁོ་རང་གཉིས་བཞག་པ་ར་ཅིག་ཡིན་ན་ར་ད་གདོང་པ་འདྲ་བོ་ཅིག་ཁོ་གདོང་པ་སྒང་ལ་ཕྱག་ལས་རྒྱག་གི་འདུག་མི་གང་ཟག་མགོ་ཆེན་པོ་ཅིག་འདུག་གཅིག་འདུག་གཉིས་འདུག་ལབ་ནས་བསྟན་འཛིན་ལུང་རྟོགས་ལ་དེ་འདྲ་ལབ་ཀྱི་འདུག་ཇོ་བོ་རིན་པོ་བསྟན་འཛིན་ལུང་རྟོགས་ཀྱི་རྐང་པ། བསྟན་འཛིན་ལུང་རྟོགས་ཀྱི་རྐང་པ་དང་ཐུབ་བསྟན་ཐོགས་མེད་ཀྱི་གདོང་པ་གཉིས། རོ། སྙིང་རྗེ་ལོས་བསྡུར་ན་བསྟན་འཛིན་ལུང་རྟོགས་རྐང་པ་སྙིང་རྗེ་གི་རེད་ད། རོ། འདི་ཡིན་དུས་ཙམ་པ་ལ་རོ་གཞན་པ་བསྡུར་དགོས་ཡ་གང་སྐུ་ཅིག་ཡོད་མ་རེད། རོ། སློབ་སྦྱོང་གི་ཆ་ནས་ཡིན་ན་བསྟན་འཛིན་ལུང་རྟོགས་རོ། ད་བད་ཁོ་རང་གནམ་ས་ན་ས་དང་གནམ་ཁྱད་པར་ཤོར་བསྡད་རོ། འདི་གཅིག་བྱས། ངག་དབང་མཁྱེན་རབ། ངག་དབང་མཁྱེན་རབ་ལ་ཁོ་ཡི་སྡུག་ཅག་ལབ་ཡི་འདུག་ད་ཁོ་ཚོ་ཚང་མ་སེ་ར་གི་གྲྭ་པ་རེད། ངག་དབང་མཁྱེན་རབ་ཡ་སེ་ར་གྲྭ་པ་རེད། རེད། རོ། ང་ཚོ་སེ་ར་བྱེས་པ། མཁས་སྙན་གྲྭ་ཚང་སྙིང་རྗེ་གྲྭ་ཚང་ཡ་རབས་གྲྭ་ཚང་རོ། བྱེས་པ་གྲྭ་ཚང་སྙིང་རྗེ་གྲྭ་ཚང་ཡ་རབས་གྲྭ་ཚང་མཁས་སྙན་གྲྭ་ཚང་གི་རོ། མི་དེ། མི་དེ་འདྲས་ཅིག་ཡོད། ཆོལ་ཁ་ལ་ཞེན་ཁོག་མེད་མཁན། ཆོལ་ཁ་གི་ཞེན་ཁོག་བྱས་ནས་ཞེན་ཁོག་ནག་པོ་དེ་འཁྱེར་ནས་འགྲོ་བསྡད་མཁན། སྤྱི་ཚོགས་གཏོར་བཤིག་བཏང་བསྡད་མཁན་དེ་འདྲས་མ་ཡིན་མཁན། རོ། སྤྱི་ཚོགས་གཏོར་བཤིག་བཏང་། ཨ་ནི་ཆོལ་ཁ་གི་ཞེན་ཁོག་ངག་དབང་མཁྱེན་རབ་དབུས་པ་རེད། དབུས་གཙང་རེད། བསྟན་འཛིན་ལུང་རྟོགས་དབུས་གཙང་རེད། བསྟན་འཛིན་ཡེ་ཤེས་དབུས་གཙང་རེད། ཡིན་ན་ཡང་དྲང་པོ་ག་བ་ལ་ཡིན་ན་དབུས་གཙང་དང་མདོ་སྟོད་མདོ་སྨད་མིན་པ། དྲང་པོ་ག་བ་ལ་ཡོད་ན་འོང་དེ་ལ་རྒྱབ་སྐྱོར་བྱེད་ཐུབ་མཁན་རོ། དངོས་གནས་བཤད་ཐུབ་མཁན། དེ་འདྲའི་གི་ང་ཚོ་གི་དགོན་པ་གི་ཇ་ཕ་ལེ་ཟ་ནས་གསོད་སྐྱོག་ཅིག་རེད། གང་ཡིན་འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་ད། སེ་ར་བྱེས་པ་གྲྭ་ཚང་སྙིང་རྗེ་གྲྭ་ཚང་ཡ་རབས་གྲྭ་ཚང་མཁས་སྙན་གྲྭ་ཚང་ནང་ལོགས་ལ། རོ། འདི་གི་ནང་ལོགས་ལ། དེ་འདྲའི་གི་ཕྱོགས་ཞེན་མེད་པ་དང་དགོན་པ་ཁོ་རང་གི་ཨ་ནི་ག་ལབ་དགོས་རེད་ད། དགོན་པ་ནང་ལོགས་ལ་དེ་འདྲའི་གི་ཕྱོགས་ཞེན་མེད་པ་དང་དགོན་པ་ནང་ལོགས་ལ་དེ་འདྲའི་ཆོལ་ཁ་གསུམ་གཅིག་ཡིན་པའི་གི་ཚོར་བ་ཅིག་ག་ལ་ང་ཚོ་ད་ལྟ་བར་དུ་གསོ་སྐྱོང་བྱས་ནས་རོ། ང་ལོ་6་ནས་འཛུལ་ཡིན་དགོན་པ་ནང་ལོགས། རོ། ལོ་6་ནས་འཛུལ་ཡིན། ད་ལྟ་བར་དུ་དེ་འདྲའི་ཅིག་ཁོ་མདོ་སྟོད་རེད། ཁོ་མདོ་སྨད་རེད། ཁོ་དབུས་གཙང་རེད་ལབ་ནས་རོ་དབྱེ་བ་མེད་སྐྱོ། རོ། དེ་འདྲའི་ཅིག་གི་རོ་སྤྱི་ཚོགས་ཅིག་ནང་ལོགས་སྤྱི་ཚོགས་བཟང་པོ་ཅིག་གི་ནང་ལོགས་རོ། དགོན་པ་ཡག་པོ་ཅིག་གི་ནང་ལོགས་ལ་ང་ཚོ་འཚར་ལོངས་བྱེད་ཀྱོག་གི་ཨ་ནི་གང་ཟག་ཅིག་ཡིན་རོ། འདི་ནང་བཞིན་ད་ངག་དབང་མཁྱེན་རབ་ལ་ཁོ་ཞུ་ལབ་ཀྱི་འདུག་ངག་དབང་མཁྱེན་རབ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་རོ། ཆོས་བརྒྱུད་སྒང་ལ་ཆ་བཞག་པ་ར་ཅིག་ཡིན་ན་རིས་མེད་རེད། རིས་མེད་ཀྱོག་ཁྱོད་རང་ཚོ་མགོ་ཚོས་ཀྱི་ཡོད་མ་རེད། ངག་དབང་མཁྱེན་རབ་སུ་ཡིན་མིན་རོ། ངག་དབང་མཁྱེན་རབ་རོ། ངག་དབང་མཁྱེན་རབ་ལབ་ཡ་གི་མི་དེ་རོ། གཅིག་དགེ་ལུགས་དགོན་པ་ཆུང་ཆུང་གཅིག་གི་ནང་ལོགས་ལ་བསྡད། དགེ་ལུགས་གཅིག་པོ་གཅིག་ལ་དོ་སྣང་བྱེད་བསྡད་མཁན་དེ་འདྲ་མ་རེད། སྔོན་མ་ནས་གནའ་སྔ་མོ་ནས་མཐོང་རྒྱ་ཆེན་པོ། མི་མཐོང་རྒྱ་ཆེན་པོ། ཆོས་བརྒྱུད་ཚང་མ་ལ་སློབ་སྦྱོང་བྱེད་བསྡད་མཁན་གྱི་མི་གཅིག་རེད། རོ། རྙིང་མ། ག་བ་ལ་ལབ་པ་ར་ཅིག་ཡིན་ན་རོ། ཆོས་བརྒྱུད་ཚང་མ་ལ་དོ་སྣང་བྱེད་བསྡད་མཁན་གྱི་རོ། མི་རིས་མེད་ཅིག་རེད། འདི་ཡིན་དུས་ཙམ་པ་ལ་ར་ཁྱོད་རང་ཚོ་ངག་དབང་མཁྱེན་རབ་སྐོར་ལ་མགོ་ཚོས་ཀྱི་མི་འདུག་སྐྱིད་སྡུག་སྤེལ་སྐྱོར་རེད་ས། ཐུབ་བསྟན་ཐོགས་མེད་ཀྱི་ངག་དབང་མཁྱེན་རབ་མ་བིན་རེད། མ་བིན། མ་བིན། སྐྱིད་སྡུག་སྤེལ་ཡོད་མ་རེད་དོ། སུ་ཅེ། རོ། སྐྱིད་སྡུག་སྤེལ་དགོས་ཡ་གི། ཨ་ནི། སྐྱིད་སྡུག་སྤེལ་དགོས་ཡ་གི་ལས་ཀ་དེ་འདྲ་བྱེད་མཁན་དེ་འདྲ་མ་རོ། འདི་ངས་ཀྱི་ཧ་གོ་གི་ཡོད། ང་ཆུང་ཆུང་སྒང་ནས་འཚར་ལོངས་བྱེད་ས་གཅིག་པ་ཡིན། བསྟན་འཛིན་ལུང་རྟོགས། ངས་ངོ་ཤེས་རྒྱུ་སྐྱིད་སྡུག་སྤེལ་ཡོང་རྒྱུ་གང་སྐུ་ཅིག་མ་རེད་ད། འདི་ནང་བཞིན་གྱི་ངག་དབང་མཁྱེན་རབ་སྐྱིད་སྡུག་སྤེལ་ཡོང་རྒྱུ་གང་སྐུ་ཅིག་མ་རེད་རོ། ཡིན་ནའི་ངས་ཁོང་ཚོ་ལ་རྒྱབ་སྐྱོར་བྱེད་ཡ་དེ་དྲང་པོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ད། ཐུབ་བསྟན་ཐོགས་མེད་ཀྱི་མ་བིན་བཤད་རྒྱུ་དེ་ལ་རོ། ངས་ཀྱི་གདོང་ལེན་བྱས་ནས་རོ། དྲང་པོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། སྐྱིད་སྡུག་སྤེལ་ཡོད་ན་སྤེལ་ཡོད་རེད་ལབ་ཀྱི་རེད། ངས་ཀྱི་རྫུན་མ་དཀོན་མཆོག་དཔང་སུ་མདུན་ལ་བཞག་ནས་རོ། སྐྱིད་སྡུག་སྤེལ་མེད་རྒྱུ་གི་མི་རེད་ད་རོ། སྐྱིད་སྡུག་ལབ་དུས་ཙམ་པ་ལ་ཁོ་གི་ལྟས་ཅིག་ཁོ་དགོན་པ་གཅིག་ལ་དང་པོ་འདི་མེད་ན། མཐོང་མེད་ན། རོ། གདན་ས་གསུམ་ལ་ཁ་བཏང་མཁན་དེ་ཁོ་རོ། ཐུབ་བསྟན་ཐོགས་མེད། མཁན་པོ་དང་ཚང་མ་ལ་ཁ་བཏང་མཁན། ཆོས་བརྒྱུད་ཁག་གི་བླ་མ་ཚང་མ་ལ་ཁ་བཏང་མཁན་ཁོ་རོ། ད་ཁོ་གྲྭ་བ་ལོག་པ་མ་ཚད་ལྟ་བ་ལོག་རོ། དངོས་གནས་ཁོ་རང་ཁོ་གི་བཤད་བསྡད་ཡ་དེ་ཚོ་ཚང་མ་ཁོ་རང་བྱེད་མྱོང་རྒྱུ་ཅིག་དང་དགོན་པ་ནང་ལ་བསྡད་ནས་ཁོ་རང་སྨན་ཟ་གི་ཡོད་ཀྱི་རོ། ཁོའི་དགོན་པ་ནང་ལ་བསྡད་ནས་ཁོ་རང་སྨན་ཟ་གི་ཡོད་ཀྱི་རོ། འདི་ཡིན་དུས་ཙམ་པ་ལ་ཁོ་གིས་དེ་འདྲའི་བཤད་ཡོང་གི་རེད། ཁོ་རང་དགོན་པ་ནང་ལོགས་ལ་སྨན་ཟ་མཁན་ཡོད་ཀྱི་རོ། འདི་བྱས་ནས་དེ་འདྲའི་བཤད་ཡོང་གི་རེད། འདི་ཡིན་དུས་ཙམ་པ་ལ། ད་རིང་བསྟན་འཛིན་ལུང་རྟོགས་དང་ཨ་ནི་ངག་དབང་མཁྱེན་རབ་ལ་གཞི་མེད་སྐྱོན་འཛུགས་བྱེད་ཡ་འདི་ངེད་ཀྱིས་ད་ཁོ་རང་ཚོ་ཚང་མ་ལན་རྒྱག་མི་དགོས་པ་བྱས། ངེད་ཀྱིས་ལན་རྒྱག་གི་ཡོད་རོ། ཐུབ་བསྟན་ཐོགས་མེད་ལབ་ཡ་དེ་མི་དེ་འདྲའི་ཅིག་གི་མ་བིན་ཆགས་བསྡད་ཡོད་རེད་རོ། ད་ང་ཚོ་ཚང་མ་ད་རིང་འདི་ནས་མར་རི་ཀོཌ་ཅིག་བྱེད་ཡོང་རོགས་བྱེད་རོ། རི་ཀོཌ་འདི་ག་རེ་བྱེད་ཡ་ཡོད་ལབ་ན། ང་ཚོ་བོད་པ་རོ། ལུང་པ་ལ་པུ་ལིས་མེད། དམག་མི་སྐུ་སྲུང་བ་མེད། དམག་མི་མེད། བཙོན་ཁང་མེད། རོ། ལུང་པ་བསྡད་ས་མེད་ནས་རོ། རྒྱ་མི་གིས་ཟ་ནས་རོ། དེ་འདྲའི་གི་ཐབས་སྐྱོ་བོ་ཅིག་ཆགས་ནས་རོ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སླེབས་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་རོ། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ཚང་མ་ཅིག་བསྡད་ས་ཡོད་རྒྱུ་ཅིག་དང་གཞུང་ཡིན་ལབ་ནས་སོ་སོ་གི་གཞུང་ཡིན་ལབ་ནས་མཛུབ་གུ་བཙུགས་ས་ཅིག་དང་། དེ་འདྲའི་གི་དཀའ་ལས་རྒྱལ་བ་རིན་པོ་ཆེ་གི་དཀའ་ལས་རྒྱག་རྒྱུ་དེ་ལ་ང་ཚོས་གི་ཡ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་མི་མང་གི་རོ། ང་ཚོས་གི་ཅིག་གཞུང་ཡིན་ལབ་ནས་བློ་སྐྱེད་བསྡད་ས་གི་གཞུང་ཅིག་ཟིན་ཡོད་རོ། སྤྱི་ཚོགས་ཅིག་བཟོས་ཡོད། དེ་འདྲའི་སྤྱི་ཚོགས་ཉམ་ཆུང་ཆུང་འུ་ཐུག་རྒྱུ་འུ་ཐུག་རྒྱུ་རེད། ང་ཚོ་སྤྱི་ཚོགས་དེ་རོ། ང་ཚོའི་སྤྱི་ཚོགས་དེ་དེ་འདྲའི་གི་ཐབས་སྐྱོ་བོ་ཅིག་ག་ལ་ལུང་པ་མེད། དེ་འདྲའི་གི་དཀའ་ངལ་ག་ལ་རྒྱལ་བ་རིན་པོ་ཆེ་སོ་སོ་གི་བླ་མ་ལབ་ན་འདྲ། དཔོན་པོ་ལབ་ན་འདྲ། ཨ་ནི་ཁོག་པའི་སྙིང་ལྟ་བུ་དེ་རོ། མི་ཡི་ཡུལ་ལ་ད་མི་ཚེ་གང་ཟག་འདྲ་བོ་ཅིག་ལྷག་བསྡད་ཡས་ཀྱི་དུས་ཚོད་དེ་འདྲའི་ཅིག་ག་ལ་རོ། ང་ཚོའི་གི་གཞུང་ཡིན་ལབ་ནས་ང་ཚོ་མི་མང་ཚང་མ་གི་ཡ་མི་འདོད་ནུས་པ་མཉམ་དུ་སྤུངས་ནས་ཡ་བཟོས་བཞག་རྒྱུ་གི་སྤྱི་ཚོགས་འདི། དེ་འདྲའི་གི་སྤྱི་ཚོགས་རོ། སྤྱི་ཚོགས་ད་ཐབས་ཐེབས་ཆག་ཅིག་བཟོས་ཐུབ་ཡོད་རེད་ང་ཚོ་གི། དེ་འདྲའི་སྤྱི་ཚོགས་འདི་ལ་རོ་མཐོང་ཆུང་བྱས་ནས། ཁྱེད་རང་གི་པེ་ཤག་འཕྲོག་པེ་ཤག་རྐུ་མ་རྒྱག་ནས་ཁྱེར་འགྲོ་ཤག་རོ། འདི་ངེད་ཀྱི་ལབ་མེད་ད། ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ཁྱེད་རང་མིང་ཐོན་ནས་རོ། སྐུ་མཁྱེན། ཐུགས་རྗེ་གཟིགས། ང་ཚོ་ལ་པུ་ལིས་བཏང་ཡོང་ཡ་མེད། ང་ཚོ་ཁྱོད་རང་བཙོན་ཁང་ནང་བླུགས་བཞག་ཡ་མེད། ང་ཚོ་གང་དགོས་ཀྱི་མེད། ང་ཚོ་སྤྱི་ཚོགས་ཉམ་ཆུང་ཡིན། ཐབས་སྐྱོ་བོ་ཡོད་ད་ལྟ་རོ། ལུང་པ་མེད་ནས་དཀའ་ངལ་འཕྲད་ནས་རོ། སོ་སོ་གི་གཞིས་ལུས་མཉམ་དུ་ལ་ཁ་བྲལ་ནས་རོ། མི་ཡུལ་ལུང་པ་ལ་སླེབས་ནས་རོ། དེ་འདྲའི་གི་ཐབས་སྐྱོ་བོ་གི་སྤྱི་ཚོགས་ཅིག་ནང་ལ་བསྡད་ཡོད་རོ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་འདྲ་བོ་དེ་འདྲའི་གི་རོ་ཐུབ་ཚོད་བཏང་ནས། ང་ཚོའི་གི་ཁ་ནས་ང་རང་ཚོ་གི་པེ་ཤག་དེ་འཕྲོག་ནས་ཁྱེར་འགྲོ་རྒྱུ་དེ། སྐུ་མཁྱེན་ཐུགས་རྗེ་གཟིགས། ཚུར་སློག་རོགས་གྱིས། ཚུར་སློག་རོགས་གྱིས། སྐྱེད་ཀ་དང་སྐྱེད་ཀ་དང་ཚང་མ་རྩིས་བརྒྱབ་ནས་རོ་སློག་རོགས་གྱིས། ཐུགས་རྗེ་གཟིགས། ཐུབ་བསྟན་ཐོགས་མེད་ལགས། ཁྱེད་རང་གིས་ང་ཚོའི་པེ་ཤག་དེ་ཡང་སྐྱར་ལབ་ཀྱི་ཡོད་ད། ཁྱེད་རང་གིས་ང་ཚོའི་པེ་ཤག་དེ་རོ། ཁྱོད་རང་སྤྱི་རྒྱུ་སྒེར་བདག་བྱས་ཤག་བྱས་ནས་རོ། གྲོས་ཚོགས་ནང་ལོགས་ལ་ཁྱོད་རང་མིང་དང་བཅས་པ་ཚང་མ་ཐོན་ལས་རོ། ད་ཐུགས་རྗེ་གཟིགས། ང་ཚོའི་པེ་ཤག་དེ་ཚུར་སློག་རོགས་གྱིས་རོ། ང་ཚོ་པུ་ལིས་བཏང་ཡོང་ཡ་མེད། རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གཙོས་པའི་གི་མི་མང་འདི་ལ་ཐུབ་ཚོད་མ་བཏང་རོགས་བྱེད། ཁྱོད་ཁ་ལ་ཡ་བཤད་ཡོང་དུས་རྒྱལ་བ་རིན་པོ་ཆེ་རྐྱང་རྐྱང་བེད་སྤྱོད་བྱེད་ཀྱི་འདུག་ཨ། ད་ཐུགས་རྗེ་གཟིགས། ཁྱོད་རང་རྒྱལ་བ་རིན་པོ་ཆེ་ལ་འདི་ག་ཟིག་གི་ཤ་ཚ་གི་ཡོད་ན། ཁྱོད་རང་རྒྱལ་བ་རིན་པོ་ཆེ་གི་དངོས་གནས་ཁོ་རང་གསུངས་པ་འདི་ལ། རྒྱལ་བ་རིན་པོ་ཆེ་གིས་གསུངས་པ་འདི་ལ་ཨ་ནི་ཁྱོད་རང་གི་དངོས་གནས་ཁོ་རང་རོ། ཁྱོད་རང་གི་ཡིད་ཆེས་བྱེད་ཀྱི་ཡོད་ན། ཁྱོད་རང་རྒྱལ་བ་རིན་པོ་ཆེ་ལ་དངོས་གནས་དད་པ་ཡོད་པ་ར་ཅིག་ཡིན་ན། ང་རྒྱལ་བ་རིན་པོ་ཆེ་གིས་བཟོས་བཞག་རྒྱུ་གི་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་ཉམ་ཆུང་ཅིག་ཡོད། པེ་ཤ་ཡི་སྒོ་ཡོད་རོ། ཐུགས་རྗེ་གཟིགས། ཨ་ནི་རྗེས་མ་ང་ཚོ་ཡག་པོ་ཆགས་པ་ར་ཅིག་ཡིན་ན་ཨ་ནི་ཁྱོད་རང་ལ་ཕར་སྤྲད་འོ། ད་ཁྱོད་རང་ཕར་ད་ལྟ་ང་ཚོ་ཉམ་ཆུང་ཡིན། པེ་ཤ་སྒོ་འདུག་ཐུགས་རྗེ་གཟིགས། ཚུར་སྤྲད་རོགས་བྱེད། མགོ་ཚོས་སོང་། ད་ཐུབ་བསྟན་ཐོགས་མེད་ལགས། ཁྱེད་རང་མི་ལ་ཁ་བཏང་། མི་ལ་སྡུག་ཅག་ལབ། སྤྱི་ཚོགས་དཀྲུག་ཨ་ནི་དེ་འདྲའི་དཀྲུག་ཤིང་རྒྱག་ནས་བསྡད་དེ། ཁྱོད་རང་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་སྐུ་པར་གཅིག་དང་། རྒྱལ་བ་རིན་པོ་ཆེ་གི་སྐུ་པར་གཅིག་མིན་པ། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ན་རྒྱལ་བ་རིན་པོ་ཆེ་སྐུ་པར་སེམས་པ་ནང་ལ་ཉར་དགོས། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ་དེ་ཨ་ནི་འདི་ལ་ལག་ལེན་བསྟར་དགོས། རེད་བ། རྒྱལ་བ་རིན་པོ་ཆེ་སྐུ་པར་བཞི་ལྔ་ཡོད་ན་ང་ཚོས་ཁྱོད་རང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་པའི་གི་ངོས་འཛིན་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ཁྱོད་རང་གི་བྱེད་སྟངས་དེ་ལ་ཡ་རབས་མ་རབས་སྤྱོད་པས་ཤེས་ཟེར། ང་པེ་ཤ་མེད། ཨོ་ཁེ། ལས་འགྲོ། ང་སྐད་ཆ་མེད། ཨོ་ཁེ། ག་ཡི་མར་སྦྱིན་སྤྲད་འོ་ལ། དེ་རྡོ་རྗེ་པ་སངས་འདུག་རྡོ་རྗེ་པ་སངས་ཚར་ལེན། ངས་ལེན། You sure? ངས་སྦ་ཁུག་ནང་ལ་ཀེ་ཤི་ཁྱི་མེད། འདི་ཡིན་དུས་ཙམ་པ་ལ་རོ་ཨ་ཐུགས་རྗེ་གཟིགས། ཐུབ་བསྟན་ཐོགས་མེད་ལ་འདི་ལན་འདི་སྤྲད་རོགས་བྱེད་བྱས། ཁྱེད་རང་ཚོ་གི་སྐུ་མཁྱེན་ཐུགས་རྗེ་གཟིགས་རོ་ཨ། ང་ཚོ་པེ་ཤ་འདི་ཚུར་སློག་རོགས་བྱེད་རོ་ཨ། འདི་རང་བཙན་ལག་དེབ་ལ་འདི་དང་བླངས་དཔྱ་ཁྲལ་འདི་ཨ་ནི་ང་ཚོས་ཀྱི་ག་ལ་འོ་རེད། སོ་སོ་གི་དང་བླངས་བྱས་ནས་སྤྲད་དགོས་རེད་རོ། རོ། སོ་སོ་གི་དང་བླངས་བྱས་ནས་སྤྲད་དགོས་རེད། འདི་ལས་ཚབས་ཆེ་བ། ཡར་ཕུལ་ཡ་མེད་ན་མར་མ་བཤད་རོགས་བྱེད། འདི་རང་བཙན་ལག་དེབ། རང་བཙན་ལག་དེབ་མེད་མཁན་ཅིག་དང་རང་བཙན་ལག་དེབ་མེད་ནས་རོ། རང་བཙན་ལག་དེབ་ལ་པེ་ཤ་སྤྲད་མ་ཐུབ་མཁན་ཡིན་པ་ར་ཅིག་ཡིན་ན་རོ། འདི་ལས་སྡུག་ག་དེ། ད། བོད་གཞུང་གི་པེ་ཤ་དེ་ཟ་རྒྱུ་དེ། རོ། ཐུགས་རྗེ་གཟིགས། གནང་རོགས་གནང་། འདི་གལ་ཆེན་པོ་རེད་ཤག་བསྟན་འཛིན་ལུང་རྟོགས། ངག་དབང་མཁྱེན་རབ། བསྟན་འཛིན་ཡེ་ཤེས། གཏམ་ཚེ། སུ་ལབ་པ་ར་ཅིག་ཡིན་ན་ང་ཚོ་བོད་གཞུང་རྩ་ནས་རོ། ཡར་ཕུལ་མ་ཐུབ་ན་མར་རྩ་བ་ཉིད་ནས་ལེན་མེད། རོ། ང་ཚོ་རྩ་བ་ཉིད་ནས་ལེན་མེད། འདི་ཡིན་དུས་ཙམ་པ་ལ་ཐུགས་རྗེ་གཟིགས། སྐུ་མཁྱེན། སུ་མཁྱེན། ད་ཁྱེད་རང་ཚོ་ཐུབ་བསྟན་ཐོགས་མེད་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། ཐུབ་བསྟན་ཐོགས་མེད་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། སུ་ཡིན་ན་འདྲ་རོ། དང་པོ། རྒྱབ་སྐྱོར་བྱས་ནས་བྱེད་རོགས་བྱེད། དང་པོ་ང་ཚོ་གི་པེ་ཤ་དེ་ཚུར་སློག་རོགས་བྱེད། བོད་གཞུང་ལ་པེ་ཤ་དེ་ཚུར་སློག་རོགས་བྱེད། འདི་ཚང་མ་ཐག་གཅོད་ནས་ཨ་ནི་ཁྱེད་རང་ཚོ་ཐུབ་བསྟན་ཐོགས་མེད་ལ་འདི་ག་ཟིག་གི་དགའ་བོ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ར་ཅིག་ཡིན་ན། ཁྱེད་རང་ཚོ་ཡིན་ནའི་པེ་ཤ་མཉམ་དུ་བྱས་ནས་ཞལ་འདེབས་བསྡུས་བཞག་ན་ཡང་འགྲིག་གི་རེད། འདི་མ་འགྲིག་ཡ་གང་མི་འདུག་དོན་དག་རྡོག་རྡོག་ང་ཚོ་ས་ཡ་6་གི་མཚོན་དོན་བྱེད་བསྡད་མཁན་གྱི་གཞུང་འདི་གི་པེ་ཤ་འདི་ཡིན་གཅིག་མིན་གཅིག་སློག་རོགས་བྱེད་བྱས། ངས་འདི་འབོད་སྐུལ་ཤུགས་དྲག་བྱས་ནས་བྱེད་ཀྱི་ཡིན་རོ། ད་དེ་ནས་མར་མི་ཆུང་ཐིག་ལེ་འདི་ག་ལ་འགྲོ་བཞག་པ། ད་མི་ཆུང་ཆུང་རོ། ཁ་ཀྱོག་ཀྱོག་ཁྱེད་རང་ཚོ་མིང་ལ་ལྷག་བསམ་ལ་ར། མི་ག་དུས་ཡིན་ན་མིང་ལ་ལྷག་བསམ་ལབ་ཡ་དང་མིང་ཆེན་པོ་ཁྱེར་བསྡད་མཁན་དེ་ཚོ་ག་དུས་ཡིན་ན་ལྷག་བསམ་ཡོད་མ་རེད་ད། རོ། རྩ་བ་ཉིད་ནས་ཡོད་མ་རེད། མི་ཆུང་ཆུང་བྱས་རོ། ཁོ་ཞེ་པོ་ཅིག་ནིའུ་ཡོག་དང་དེ་ཚོ་ད་བུད་མེད་ཚོགས་པ་གི་ད་ལྟ་ཡང་རྙོག་དྲ་གསར་བ་འདི་ནང་ལོགས་ལ་དཀྲུག་མཁན་ལྟེ་བ་དེ་ལྷག་བསམ་ར་ཡ། ད་ཁོ་སྙིང་རྗེ། ཁོ་རང་མིང་ཆེན་རག་གི་འདུག་བསམ་དུས་ཙམ་པ་ལ་ངེད་ཀྱི་དཀྲུག་ར། ང་ནིའུ་ཡོག་གང་གང་ག་རེ་འགོ་ཚུགས་ཀྱི་རེད་རོ། ང་ནིའུ་ཡོག་ལ་ཁ་ས་མི་ངོ་ཤེས་པ་དང་ཞེ་པོ་ཞེ་པོ་དེ་འདྲས་དང་། ཨ་ནི་འདི་ལས་ཀ་བྱེད་མཁན་དེ་ཚོ་ནང་སྤུན་ཀྱག་དེ་འདྲས་ནི་རྩ་བ་ཉིད་ནས་མེད། ཉི་མ་ཡིན་ན་ནི་ཁོ་བའི་སྤུན་ཀྱག་ཡིན་ན་གཅིག་རེད་ལབ་ནས་ཡང་མ་བིན་ཅིག་བཤད་ནས་འགྲོ་སོང་བ། ལྷག་བསམ་ལབ་ཡ་དེ་གི་མི་དེ་མ་བིན་བཤད་སོང་བ། ནིའུ་ཡོག་ག་རེ་སྐབས་16་རེ་གཅིག་གི་ནང་ལོགས་ལ་ཨ་ནི་བུ་མོ་གཅིག་ངའི་སྤུན་ཀྱག་རེད་མེད་ན་སྤུན་ཀྱག་རེད་ལབ་ནས་ཡང་ཁོས་མ་བིན་ཅིག་བཟོས་སོང་བ། འདི་ཡིན་དུས་ཙམ་པ་ལ་ལྷག་བསམ་ལབ་ཡ་དེ་ཡིན་ནིའུ་ཡོག་བུད་མེད་ཏག་ཏག་སིག་སིག་བཏང་བསྡད་ཡ་ཅིག་ཡོད་རོ། འདི་ལྷག་བསམ་ལབ་ཡ་མི་དེ་རེད་ད། རོ། དེ་ཡིན་དུས་ཙམ་པ་ཁོ་ངའི་སྒང་ལ་ག་འདྲས་གཡུག་དགོས་དོ་ལྟ་ཡ་ནས་རོ། རྩད་གཅོད་ཤུགས་ཆེ་ད། ད་ལྟ་ནིའུ་ཡོག་ངས་ཇུས་གཏོགས་ཁོ་ར་བྱེད་མེད་བ། ནིའུ་ཡོག་ལ་ད་ལྟ་ཇུས་གཏོགས་ཁོ་ར་བྱེད་མེད་བ། ཡིན་ན་ཡང་བུད་མེད་ཚོགས་པ་འདིའི་ནང་ལོགས་ལ་རྙོག་དྲ་ཆུང་ཆུང་ཅིག་འགྲོ་བསྡད་འདུག་བ། འདུག་བ། བུད་མེད་ཚོགས་པའི་རྙོག་དྲ་ཅིག་འགྲོ་བསྡད་འདུག་བ། འདི་རྙོག་དྲ་འདི་གི་ལག་པ་འཆང་མཁན་སུ་རེད་ཤག་ལྷག་བསམ་རེད་ད། བུད་མེད་ཚོགས་པ་ནང་ལ་རྙོག་དྲ་དགོས་མེད་ན་དང་པོ་དེ་ལ་མི་ཌི་ཡ་ལག་ཁྱེར་མེད་ཀྱོག་མི་ཌི་ཡ་ཡིན་ལབ་ནས་མིང་ཁྱེར་བསྡད་མཁན། སྤྱི་ཚོགས་དཀྲུག་བསྡད་མཁན་ལྷག་བསམ་འདྲ་བོ་དེ་ཚོ་ལ་སྐད་བཏང་བ་འདི་ནོར་འཁྲུལ་ཆེ་ཤོས་དེ་རེད། ནོར་འཁྲུལ་དང་པོ་དེ་རོ། ནོར་འཁྲུལ་དང་པོ་དེ། འདི་རྙོག་དྲ་འདི་འཇམ་ཡ་ཡོད་མ་རེད་ད། རྙོག་དྲ་འདི་འཇམ་ཡ་ཡོད་མ་རེད་རོ། ད་ལྷག་བསམ་ད། ཡང་ཕ་གི་ནང་ལ་ཇུས་གཏོགས་བྱེད་བསྡད་ཀྱི་འདུག་བ། ད་ལྟ་ཡི་བྱེད་མདོག་བྱེད་བསྡད་ཀྱི་འདུག་བ། ངས་གོ་ཡ་ལ་ད་ལྟ་ཡི་བྱེད་མདོག་བྱེད་ཀྱི་འདུག་ཁོ་ཡི་ནིའུ་ཡོག་འདི་ནང་། དེ་འདྲ་ཡིན་དུས་ཙམ་པ་ལ་རོ་མི་མང་ཚང་མ་གཟབ་གཟབ་བྱེད་རོགས་གྱིས་རོ། བོད་གཞུང་གི་པེ་ཤག་ཟ་བསྡད་མཁན་དང་རོ། ད་བོད་གཞུང་གི་པེ་ཤག་ཟ་བསྡད་མཁན་དང་རང་བཙན་ལག་དེབ་མེད་མཁན་གཉིས་ག་འདི་སྡུག་ག་འདུག་བོད་གཞུང་གི་ཡོད་སྐྱོ་དེ་མར་བཀོག་རོ། དེ་འདྲས་བྱས་ད་རང་བཙན་ལག་དེབ་མེད་མཁན་ཅིག་ཁོ་ཚོ་རང་བཙན་ལག་དེབ་མེད་རེད་ཞུ་ལབ་ཀྱི་འདུག་ཡིན་ནའི་ད་རང་བཙན་ལག་དེབ་མེད་མཁན་གྱི་མི་ཅིག་ཡིན་ན་རོ། འོང་འདི་དང་བོད་གཞུང་གི་པེ་ཤག་ཟ་བསྡད་མཁན་འདི་གཉིས་ག་འདི་སྡུག་གི་རེད། རྩིས་རྒྱབ་པའི་རོ། རོ། རྩིས་རྒྱབ་པའི་རོ། འདི་ཡིན་དུས་ཙམ་པ་ལ་རོ། ད་ཁོ་ཚོ་ཟ་ས་མེད་སྐྱོ་ཚང་མ་ག་ལ་ཟ་ཚར་ད། ད་ཁོ་ཚོ་ལ་བརྙས་བཀོ་བསྡད་ན་རོ། ད་ངེད་ཀྱི་རོ་ལེ་ཝལ་ག་ད་ངས་འདི་ནས་མར་འགྲོ་གི་མ་རེད་ད་ངས། རོ། ངས་འདི་ནས་མར་འགྲོ་གི་མ་རེད། ཡིན་ནའི་ངས་ཁོ་རང་ཚོ་ལ་ད་རིང་ལན་ཡག་པོ་ཅིག་ལྷག་བསམ་ལགས་ཡ་དང་ཁོ་རང་གཉིས་ལ་ལན། ཁོ་སློབ་གྲྭ་དགེ་རྒན་ཡིན་ན་ཅིག་བྱེད་མྱོང་ར། དགེ་རྒན་གང་མ་རེད་ད། སློབ་གྲྭ་དགེ་རྒན་གང་མ་རེད་ད། པི་ཊི་པི་ཊི་པི་ཊི་ང་ཚོ་ལབ་ཀྱི་ཡོད། པི་ཊི་ལབ་ན་ག་རེ། ལག་པ་གཡུག་སྟངས་དང་རྐང་པ་གཡུག་སྟངས་བསླབ་མཁན་ཅིག་ཡོད། འོང་འདི་རེད་རོ། ད་ཁོ་གི་ལག་པ་གཡུག་སྟངས་དང་རྐང་པ་གཡུག་སྟངས་བསླབ་མཁན་གྱི་མི་དེ། དང་པོ་ཁོ་རང་གཟུགས་པོ་ལ་ཅིག་ལྟ་ད། ངེད་ཀྱི་སྐྱེས་པ་དེ་ག་སི་མ་གཏོགས་སླེབས་ཀྱི་ཡོད་རྒྱུ་མ་རེད། གཟུགས་པོ་གི་ཆ་ནས་ཡིན་ན་རེད་ད། དྲང་པོ་ལབ་དགོས་ད། རོ། གཟུགས་པོ་གི་ཆ་ནས་ངའི་སྐྱེས་པ་དེ་ག་སི་སླེབས་ཀྱི་ཡོད་ཀྱི་རེད། ཕར་ལྟ་དུས་ཙམ་པ་ལ་གཟུགས་པོ་ཆེ་མདོག་ཁ་པོ་འདུག་མི་ཆུང་ཏིག་ལེ་ལའི་མི་དེ་རོ། ཚེ་ལོ་10་པ་དངོས་གནས་ཁོ་རང་བསོད་ནམས་ཉམས་སྐྱོ་གི་མི་རེད། རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་དོགས་ཟོན་གནང་རོགས་གནང་། ལྷག་བསམ་ཁ་སྐྱོ་དང་གཅིག་ཐུབ་བསྟན་ཐོགས་མེད་ཤ་ཏི་གཉིས་ལ་དོགས་ཟོན་གནང་རོགས་གནང་ཅེས་ད་ག་རང་ཞུ་ཡ་ཡིན། ཨ་ནི་ང་ནི་སྐྱིད་པོ་ཞེ་པོ་འདུག་གང་ཡིན་ཟེར་ན་ངས་ཁ་སང་སྐད་ཆ་ཚིག་གཅིག་བཤད་མ་དགོས་པར་ཁོ་བེད་ཁོ་ར་དུས་ཚོད་མང་པོ་ངའི་སྒང་ལ་བཏང་དགོས་ཡ་དེ་འདྲའི་གི་དུས་ཚོད་བཟོས་ཡིན་རོ། འདི་བཟོས་དུས་ཙམ་པ་ལ་ང་ནི་དཔེ་སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་དགའ་བ་སྒོམ་ཡས་ཅིག་དང་། ཨ་ནི་ང་རང་གི་བཤད་ས་དེ་ད་རིང་ལོ་12་ཐད་གཏོང་བྱས་ཡིན། ཐད་གཏོང་ནང་ནས་རོ། ད་རིང་འདྲ་བོ་རོ་སེམས་པ་དགའ་མ་སོང་། ག་ཅི་ལབ་ན་ནམ་རྒྱུན་ལོ་12་ནང་ལ་ཐད་གཏོང་བྱེད་དུས་ཙམ་པ་ལ་ཨོ་སྐད་ཆ་འདི་བཤད་དུས་ཙམ་པ་ལ་སོ་སོ་གིས་ཨོ་འདི་ཅིག་འདི་ལ་ཏོག་ཙམ་ཅིག་དོ་སྣང་སླེབས་ཀྱི་རེད་བསམ་བསམ་དེ་ཚོ་ལ་དོ་སྣང་མ་སླེབས། དོ་སྣང་སླེབས་ཀྱི་མ་རེད་བསམ་བསམ་དེ་ཚོ་ལ་དོ་སྣང་སླེབས། དེ་འདྲས་རྐྱང་རྐྱང་བྱས་ནས་རོ་གདེང་ཚོད་ཐེབས་མ་སོང་། ད་རིང་འདི་ལ་ངེད་ཀྱིས་ཁོ་རང་ལ་ལབ་པ་ནང་བཞིན་དོ་སྣང་ཡང་ཞེ་པོ་བྱས་སོང་། མི་མང་ཚང་མ་ཡིས་རོ། འདི་ཡིན་དུས་ཙམ་པ་ལ་ཚང་མ་ལོ་ཐུགས་རྗེ་ཆེ་གནང་། འདི་ནང་བཞིན་ད་ལྟ་འདི་ཡིན་གཅིག་མིན་གཅིག་ཁོ་རང་ལ་ཅིག་སྐད་བཞག་རོགས་བྱེད་རོ། ད་ལྷག་བསམ་ལ་ཡང་མི་ད་བོད་སྐད་ཡག་པོ་ཤེས་ཀྱི་མ་རེད། ཁོ་དགེ་རྒན་ཡིན་ལ་བོད་པའི་སློབ་གྲྭ་དགེ་རྒན་ག་འདྲས་ཡིན་ཟེར་གྱི་རེད། ཁོ་བོད་སྐད་ཡག་པོ་ཤེས་ཀྱི་མི་འདུག་དང་པོ་ཁ་དེ་ཚོ་ཚང་མ་ནང་ལ་ཅི་ཅི་ཅི་ང་འགྲོ་ནི་ང་བསྡད་ནི་ང་ཟ་ནི་ང་བཏུང་ནི་ལ་དེ་འདྲའི་བོད་སྐད་ག་བ་ཡོད་རེད། རོ། མི་བོད་སྐད་ཡག་པོ་རྒྱག་མ་ཤེས་མཁན་འདྲ། མི་འདོད་སྦྱོར་ཀློག་ཡག་པོ་རྒྱག་མ་ཤེས་མཁན་བོད་ཡིག་སྤྲད་དང་ཁོ་ལ་སྦྱོར་ཀློག་རྒྱག་ཤེས་མ་རེད། ཁོ་ཁྱེད་རང་གིས་ལྷག་བསམ་ལ་ཀོ་མེན་བྱེད་དུས་ཙམ་པ་ལ་བ་ལ་ཀོ་མེན་བོད་ཡིག་ནང་ལ་བྱེད་དང་ཁོ་ཀློག་ཤེས་མ་རེད། ད་ཁོ་བོད་པ་ཡིན་ལབ་ནས་རོ་བེད་ཁོ་རང་ཞེ་པོ་ཅིག་ངར་ངར་ཅིག་དང་སྤོབས་པ་ཞེ་པོ་ཅིག་ཅིག་ཁོ་གི་སྐད་ཆ་དེ་ཚོ་ཚང་མ་ང་འགྲོ་ནས་འདི་པི་ཏི་དེ་དམ་འདི་པི་ཏི་ལབ་ཡ་དེ་འདྲ་ག་བ་ཡོད་རེད། ཁ་སང་ཁོ་ཡི་ལབ་ཀྱི་འདུག་བ། སྐད་ཆ་གཅིག་ནང་ལ། ཡིན་རྒྱུ། འདི་གཉིས་དེ་དམ་ལབ་པའི་ཁྱོད་ད་འདི་པི་ཏི་དེ་དམ་ཟེར་ད་ག་ལ་བོར་མི་དེ་འདྲས་བོད་སྐད་ནང་ལོགས་ལ་ད་དཀོན་མཆོག་གསུམ་ནེ་པ་ལི་གི་གང་ཟག་སྤྲེལ་སྤྲེལ་བཏང་ནས་རོ། མི་དངོས་གནས་ཁོ་རང་མི་ཐབས་སྡུག་རེད་ཤག་ད་སྙིང་རྗེ། དྲང་པོ་ལབ་བ། ཁོ་རང་གི་ཅིག་གྲྭ་ལོག་དང་གཏོར་མ་དང་ལ་ངེས་ཁོ་རང་གི་ནང་ལ། ད་ནང་མི་ག་ལ་ང་འགྲོ་གི་མེད་ད། རོ། ཁོ་རང་གི་ནང་ལ་གྲྭ་པ་ག་ཚོད་ཡོད། འོན་ཏེ་སྐད་ཆ་དྲི་ཡ་རེད་ཤག་རོ། ཁོ་རང་གི་མི་ཚང་ནང་ལོགས་ལ་ད་ལྟ་གྲྭ་པ་ག་བ་ལ་ཡོད། ག་རེ་བྱེད་ཀྱི་ཡོད། དགོན་པ་ག་རེ་ནང་ལ་ཡོད། དེ་ངས་ཧ་གོ་གི་ཡོད། རྩ་བ་ཉིད་འགྲོ་གི་མ་རེད་ད། རོ། ད་ཁོ་གིས་རོ་མི་དེ་འདྲའི་ཐེབས་ཆག་ཡོད་རེད་ད། གྲྭ་པ་དེ་ཚོ་ལ་གཏོར་མ་ཟ་མཁན། རོ། གྲྭ་པ་ལ། གྲྭ་པ་དང་གཅིག་གྲྭ་ལོག་དང་གཉིས་དེ་ཚོ་ལ་གཏོར་མ་ཟ་མཁན་རེད། ད་ཁོ་རང་ནང་གི་གྲྭ་པ་འདི་ལ་ཨ་ནི་ག་རེ་ཟ་དགོས་ར་ནི། གཏོར་མ་ད་ལྟ་འོན་ཏེ་གི་ཟ་བསྡད་ཡོད་རོ་ཟ་ན། འདི་ག་ཐེབས་ཆག་ཡོད་རེད་ད། རོ། སོ་སོ་དོན་དག་གི་སྐབས་ལ་གཅིག་བཤད་ཡོང་དུས་ཙམ་པ་ལ་རོ་ཁོ་རང་ལ་རོ་ནང་ལོགས་ལ་གྲྭ་པ་ཡོད་རེད་ད་ད་ལྟ། ད་ལྟ་དགོན་པ་ནང་ལ་ག་བ་དགོན་པ་ག་བ་ལ་བསྡད་ཡོད་མེད། རོ། མིང་ག་རེ་ཡིན་མེད་ཚང་མ། ང་ལ་བཤད་ཡོད། ཡིན་ནའི་ང་དེ་འདྲའི་གི་ཐེབས་ཆག་ཁོང་ཚོ་གི་ལེ་ཝལ་ག་ལ་མ་ཟ་ནས་ནང་མི་གང་ཟག་སྔོ་ལོ་ཆར་ཡ་དང་སྙིང་རྗེ། མི་ཐེབས་ཆག་ཁོ་འདྲ་བོ་ཅིག་རོ། ང་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད། ཡིན་ནའི། ནང་མི་གི་ཆ་ནས་བཞག་པ་ར་ཅིག་ཡིན་ན་སྐད་ཆ་བཤད་ཀྱི་ཡོད་ན་རོ་ད། ཁོ་རང་ནང་མི་ད་ལྟ་གྲྭ་པ་ནང་ལ་བསྡད་བསྡད་ཡོད་རེད་ད། རོ། འདི་ཧ་གོ་དགོས་པའི་གལ་ཆེན་པོ་དཔེར། ཨ་ནི། ད་མི་དེ་འདྲའི་ཐེབས་ཆག་ཡོད་རེད། སོ་སོ་གི་སྤུན་ཀྱག་ ད་སོ་སོ་གི་ད་སྤུན་ཀྱག་ལབ་དགོས་རེད་བ་ད། རེད་བ། སོ་སོ་གི་བཟའ་ཚང་གི་ཨ་ནི་སྤུན་ཀྱག་བུ་ལ་ཡི་གཏོར་མ་ཟ་མཁན་ལ་དེ་ངས་ཨ་ཙི། དངོས་གནས་ཁོ་རང་གི་ང་ཚོ་དགོན་པ་ནང་ལོགས་ལ་གཏོར་མ་ཟ་ཡ་དང་དེ་འདྲའི་རྩ་བ་ཉིད་ནས་བྱུང་མ་མྱོང་རེད་བ་ཡ། དགོན་པ་ནང་ལོགས་ལ་གཏོར་མ་ཟ་ཡ་དང་དེ་འདྲའི་རྩ་བ་ཉིད་ནས་ད་ལྟ་བར་དུ་དེ་འདྲའི་ཟ་མ་མྱོང་རེད་བ། སྙིང་རྗེ་ཁོ་རང་གི་རིགས་རྒྱུད་ཅིག་ཡོད་རེད་བ། ཁོ་རང་གི་ཉེ་འགྲམ་གྱི་རིགས་རྒྱུད་གཏོར་མ་ཟ་མཁན་དཔེ་མང་པོ་ཡོད་རེད་བ། འདི་ཚོ་ཚང་མ་ལ་ཁོས་མཐོང་ཆུང་བྱེད་ཀྱི་ཡོད་རེད་ད། གཏོར་མ་ཟ་ནས་འགྲོ་མཁན་དེ་འདྲ་ཡོད་རེད་ད། རེད་བ། ང་ཚོ་ག་ལབ་དགོས་རེད། ཧི་མ་ལ་ཡ་གི་རིགས་རྒྱུད་ལ་གཏོར་མ་ཟ་མཁན་ཡོད་རེད་ད། འདི་ཚོ་ཚང་མ་ལ་སྡུག་ཅག་རེད་ལབ་ཀྱི་ཡོད་རེད་བ། ཨ་ཙི། སྙིང་རྗེ་དང་སྙིང་རྗེ་དང་མི་ཁ་སྐྱོ་ཆུང་ཆུང་འདི་ལ། ད། འོ་ཆོ་འོ་འདི་འདྲ་རེད། ཨ་ནི་ད་འདོད་ག་རེ་བཤད་ཡོད་ར་བྱས་ན་ད་ང་པད་ཁོ་ར་ཁོ་ཚོ་ཟ་ས་ཡོད་སྐྱོ་མེད་སྐྱོ་ངས་ཁོ་ཚོ་ག་བ་ལ་འགྲོ་ག་བ་བར་དུ་འགྲོ་ཐུབ་ཀྱི་འདུག་ངས་ཁོ་ཚོ་ལྟ་བསྡད་ཀྱི་ཡོད། ཁོ་ཚོ་གི་རིགས་དེ་ག་བ་བར་དུ་འགྲོ་ཐུབ་ཀྱི་འདུག་ངའི་ནང་མི་ག་ལ་འགྲོ་སོང་ཨ། ངའི་ཕ་མ་ག་ལ་འགྲོ་སོང་ཨ། ངའི་སྐྱེ་དམན་ག་ལ་འགྲོ་སོང་ཨ། སྐྱེ་དམན་ནང་མི་ག་ལ་འགྲོ་སོང་ཨ། ཚང་མ་འགྲོ་ཡ་ཡོད་དང་མ་ཡོད་ཚང་མ་འགྲོ་སོང་ཨ། ཡིན་ནའི་ཁོ་ཚོ་ནང་མི་ག་རེ་ཁོ་ཚོ་ཅིག་བསྣམས་ནས་ཟ་ཡོང་རྒྱུ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད་བ། ཁོ་ཚོ་ང་འདྲ་བོ་རེད་བ། ངས་ད་ལྟ་བར་དུ་སི་ཊན་ཌར་དང་མ་སོང་ན་ཟིན་བཞག་ཡོད་ད། ཡག་པོ་བྱས་ནས་ཟིན་བཞག་ཡོད་རེད་བ། ཁྱེད་རང་ཚོ་ངེད་ཀྱིས་ག་རེ་བྱས་ནས་ཁོ་ཚོ་ནང་མི་ག་ལ་འགྲོ་ངེས་འགྲོ་གི་འདུག་ང་མཚམས་མཚམས་བཤད་ངེས་འགྲོ་གི་འདུག་ཁོ་ཚོ་ནང་མི་ག་ལ་རེད་བ། ལོ་རྒྱུས་དཔེ་ཧང་སང་ཡས་ཀྱི་ནག་པོ་མང་པོ་ཡོད་རེད་རེད་བ། ང་བཤད་ངེས་འགྲོ་གི་འདུག་ཡིན་ནའི་ངས་ག་རེ་བྱས་ནས་བཤད་ཀྱི་མེད་ལབ་ད། ངེད་ཀྱི་ལྟད་མོ་ལྟ་མཁན་དེ་ཚོ་ཨ་ཙི་མཐོང་མེད་པ་ཆགས་འགྲོ་ས་རེད། ངེད་ཀྱི་ལྟད་མོ་ལྟ་མཁན་དེ་ཚོ་ལ་རེད་བ། ང་རང་ག་རེ་ལབ་དགོས་རེད། མར་ཟ་བ་ར་ཅིག་ཡིན་ན་ང་མཉམ་དུ་ལ་ངེད་ཀྱི་ལྟད་མོ་ལྟ་མཁན་དེ་ཚོ་ཡང་བྲོས་འགྲོ་གི་འདུག་བསམ་ནས་རེད་བ། ཁྱེད་རང་ཚོ་ལ་ངེད་ཀྱི་ག་ལབ་དགོས་རེད། མཐོང་ཆེན་པོ་ཅིག་སྤྲད་ནས་རེད་བ། ཨ་ནི་ཅིག་ག་ལབ་དགོས་རེད། གནས་ཚུལ་མེད་སྐྱོ་ཆོ་མེད་སྐྱོ་རེད་བ། སྒེར་པའི་གི་གནད་དོན་དེ་འདྲ་གལ་ཆེན་པོ་གང་དགོས་ཅིག་མཐོང་མི་འདུག་ང་ལ་རེད་བ། འདི་ཡིན་དུས་ཙམ་པ་ལ་ངས་ཁྱེད་རང་ཚོ་ལ་གུས་ཞབས་ཆེན་པོའི་གི་སྒང་ནས་རེད་བ། དེ་འདྲས་མར་མ་ཟ་ཡ་གི་ཐབས་ཤེས་བྱས་ནས་རེད་བ། དངོས་གནས་ཁོ་རང་སེམས་པ་ནང་ལོགས་ལ་ང་བཤད་ངེས་འགྲོ་གི་འདུག་ད། དཔེ་མང་པོ་བཤད་ངེས་འགྲོ་གི་འདུག་ཁོང་ཚོ་གི་ངས་གི་གཅིག་གཅིག་གཅིག་བྱས་ནས་བཤད་ཡ་ཡོད་རེད་བ། ཐུབ་བསྟན་ཐོགས་མེད་ནང་མི་འདྲ་བོ་ཡིན་ན་ནིའུ་ཡོག་མི་ཚང་མས་ཧ་གོ་གི་རེད་བ། བོད་ལ་ག་ཚོད་འགྲོ་གི་ཡོད་མེད། དེ་འདྲའི་ཁོ་གི་ཅིག་རྒྱལ་བ་རིན་པོ་ཆེ་དང་དེ་འདྲ་ལ་ཞེ་པོ་ཅིག་དད་པ་ཡོད་མདོག་མདོག་བྱེད་དེ་ངས་ཨ་ནི་ཅིག་ད་ལྟ་བར་དུ་བསམ་བློ་བཏང་དང་། ཁོའི་ནང་མི་བོད་ལ་ག་ཚོད་འགྲོ་ཡོད། ངའི་ནང་མི་བོད་ལ་མི་གཅིག་ད་ལྟ་འགྲོ་ཡོད་མ་རེད་ད། འགྲོ་མཁན་མ་འཕྲོག་མ་རེད་བ། སོ་སོ་ལུང་པ་ལ་སྤུན་ཀྱག་ཕ་གཅིག་མ་གཅིག་གི་སྤུན་ཀྱག་བོད་ལ་ཡོད། ཀོང་པོ་ལུང་པ་ལ། མི་ཚང་ཡག་ཐག་ཆོད་རེད་བ། གཡོག་པོ་37་38་ཉར་དེ་ངས་རེད་བ། ཤོག་མ། ཁྱེད་རང་ཚོ་མར་ཤོག་འགྲོ་སོང་ད་ང་ཚོ་འཚོ་བ་ཡག་པོ་ཡོད། ཁྱེད་རང་ཚོ་སེམས་ཁྲལ་ཅི་ཡང་མ་བྱེད་མར་ཤོག་ལབ་ནས་རེད་བ། ཕ་གཅིག་མ་གཅིག་གི་སྤུན་ཀྱག་རེད་བ། ངའི་ཨ་མའི་གི་ཕ་གཅིག་མ་གཅིག་གི་སྤུན་ཀྱག་རེད་བ། བོད་ལ་ཡོད་རེད་བ། ཤོག་ལབ་ཀྱི་ཡོད་རེད། ང་ཚོ་འགྲོ་འདོད་ཡོད་རེད། ཡིན་ནའི། ཇོ་བོ་རིན་པོ། རེད་བ། རྒྱལ་བ་རིན་པོ་ཆེ་བོད་ལ་མ་ཕེབས་བར་དུ་རེད་བ། ང་ཚོ་དེ་འདྲའི་འགྲོ་ས་འདུག་བསམ་ནས་འགྲོ་བཞག་ཡ་ཅིག་དང་དེ་འདྲའི་ག་ལབ་དགོས་རེད། སྐྱིད་ན་སྐྱིད་མཉམ་བོད་མི། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་མི་འདུག་བས། དེ་འདྲའི་གི་བསམ་བློ་བཏང་ནས་བསྡད་དེ་ངེད་ཀྱི་ནང་མི་ཅིག་ཡིན། རེད་བ། འདི་འདྲའི་གི་བསམ་བློ་བཏང་ནས་བསྡད་དེ་ངེས་ཅིག་ད་འདི་ག་ལ་ཕྱོགས་གཞན་པ་ཅིག་ནས། རེད་བ། རྒྱལ་ཁབ་ཀྱི་ཆེད་དུ་རེད་བ། དཀའ་ལས་བརྒྱབ་ནས། རེད་བ། རྒྱལ་ཁབ་ཀྱི་ཆེད་དུ། བུ་དམག་མི་ལ་བཏང་མ་ཐུབ་ན་བུ་མོ་དམག་མི་ལ། བུ་དང་གཅིག་པ་ཡིན། བུ་གི་ས་སྐྱའི་ཟིན་ངེས་ཅིག་འགྲོ་དགོས་ཡོད་ལབ་ནས་རེད་བ། ནང་མི་ནང་ནས་རེད་བ། དེ་འདྲའི་འགྲོ་དེ་ངེས་ཀྱི་མི་ཅིག་ཡིན། ལྷག་བསམ། ལྷག་བསམ་འདྲ་བོ་ཡིན་ན། རེད་བ། ངས་ཁྱེད་རང་ཚོ་ལ་ཞུ། ལྟོ་གྲོད་ཁོག་གང་མ་རག་ནས་དམག་མི་འགྲོ་སྐྱོ་རེད་ད། རེད་བ། ལྟོ་གྲོད་ཁོག་གང་མ་འགྲོ་ཁ་ནང་ལ་མ་རག་ནས་དམག་མི་འགྲོ་སྐྱོ་རེད། དམག་མི་ནང་ལོགས་ལ་ཉེས་རྟགས་རྐྱང་རྐྱང་ཟ་དེ་ངེད་ཀྱི་མི་གཅིག་རེད་འདུག་དོན་དག་རྡོག་རྡོག་དམག་མི་ནང་ལོགས་ལ་འགྲོ་དུས་ཙམ་པ་ལ་ཉེས་རྟགས་རྐྱང་རྐྱང་ཟ་དེ་ངེད་ཀྱི་མི་གཅིག་རེད་ཤག་རེད་བ། ལྟོ་གྲོད་ཁོག་གང་མ་རག་ནས། རེད་བ། ཁུངས་མ་འཁྱོལ། འགྲོ་ས་མ་རག་རེད་བ། ཨ་ནི་དམག་མི་ལ་འགྲོ་སྐྱོ་དེ་འདྲ་རེད་ད། རེད་བ། དམག་མི་ལ་དངོས་གནས་འགྲོ་ནས་རེད་བ། སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགྲོ་ཡོད་ན། ཁྱོད་རྒྱུ། ང་དེ་སྒུག་དེ། Okay. Card you have? Yeah, I have. You have card? Yeah. Okay. རེད་བ། དམག་མི་དངོས་གནས་ཡིན་ན་རེད་བ། མ་འོངས་པ་ཁྱོད་རང་ཤི་བ་ར་བྱས་ན་དམག་མི་ནང་ལོགས་དྲི་བ་འདི་བཏང་གི་རེད་ད། ཡར་འཛུལ་དུས། ཁྱོད་རང་ཤི་བ་ར་བྱས་ཡིན་ན། ཨ་ནི་ཁྱོད་རང་གི་པེ་ཤག་དེ་སུ་ལ་སྤྲད་དགོས་རེད་ལབ་དུས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལབ་ནས་མིང་བྲིས་ཐུབ་མཁན་དེ་འདྲ་ཡོད། ང་དེ་འདྲ་ཤེས་ཀྱི་མེད། ད་རྫིག་པོ་ཤེས་ཀྱི་མེད། ཡོད། དེ་འདྲ་ཡོད། ནང་མི་ནང་ལོགས་ལ། རོ་ཁྱོད་རང་ཤི་ན་ཁྱོད་རང་གི་པེ་ཤག་དེ་སུ་ལ་སྤྲད་ག་ལབ་དུས་ཙམ་པ་ལ་ནང་མི་ཟེར་དུས་ཙམ་པ་ལ་རྒྱུ་ཕྱུག་པོ་དེ་འདྲ་རྩ་བ་ཉིད་ནས་མེད། ངེད་ཀྱི་ཨ་མ་གི་ནང་མི་དེ་ཚོ་རྒྱུ་ཕྱུག་པོ་རྩ་བ་ཉིད་ནས་མེད། ཕ་མ་པ་ཕ་གཅིག་གིས་ཟ་ཡ་ཡོད་ན་འདྲ་མེད་ན་འདྲ་སྤུ་གུ་བདུན་གསོ་ནས་རོ། ངའི་སྤོ་བོ་དེ་གིས་ཟ་ཡ་ཡོད་ན་འདྲ་མེད་ན་འདྲ་སྤུ་གུ་བདུན་གསོ་ནས་རོ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ར་རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་གི་གཞིས་ཆགས་འགྲོ་ས་འདུག་ད་ག་བ་ག་ས་ལ་ཕར་ཤོག་ལབ་དགོས་རེད། ཚུར་ཤོག་ལབ་དགོས་རེད། རྒྱ་མི་གིས་ཕོགས་སྤྲད་དགོས་ལབ་དགོས་རེད། དེ་འདྲའི་གི་ར་ནང་མི་ལ་ཁྱོད་རང་ཚོ་ཤོག་པེ་ཤག་ཟ་ཡ་ཡོད་རེད་ར། རྒྱ་མི་གིས་ཕོགས་སྤྲད་དགོས་ལབ་ནས་ར། དེ་འདྲའི་ར་ཡིན་ཙང་ར་སོ་སོ་ཟ་ཡ་མེད་པ་ར་ཅིག་ཡིན་ན་ར་སྤུ་གུ་བདུན་གསོས་ནས་ར་འཚར་ལོངས་བྱེད་རྒྱུ་གི་ར་སྤོ་བོ་རྨོ་མོ་ཅིག་ཡོད་ར། འདི་གི་སྤུ་གུ་དེ། ཕ་མ་ཞིང་པ་བྱས་ནས་རོ་ཟ་ཡ་ཡོད་ན་མེད་ན་རོ། པེ་ཤག་སུ་ལ་རྗེས་མ་ཤི་བ་ར་ཅིག་ཡིན་ན་པེ་ཤག་དེ་སུ་ལ་བཞག་གི་ཡིན་པས་ལབ་དུས་ཙམ་པ་ནང་མི་ལ་ནང་མི་སྐྱོ་བོ་དེ་ལ་བཞག་གི་ཡིན་ཟེར་བྱས་ནས་རོ། མིང་མེད་སྐྱོ། རྒྱལ་བ་རིན་པོ་ཆེ་དང་བོད་གཞུང་རང་ལ་ཡིན་ལབ་ནས་རོ། དེ་འདྲའི་གི་བཞག་ཐུབ་མཁན་གྱི་ནང་མི་ཅིག་ཡོད་རོ། ཁྱོད་རང་འདྲ་བོ་ལྟོ་གྲོད་ཁོག་གང་མ་རག་ནས་རོ། འགྲོ་བཞག་རྒྱུ་དེ་འདྲ་རྩ་བ་ཉིད་ནས་མེད་རོ། ད་ད་ག་རང་ཡིན། ལྷག་བསམ་ཁ་སྐྱོ་ལ་རོ། ནང་མི་ཞུ་ཅིག་མང་པོ་ཤེས་ཀྱི་འདུག་ཨ། ནང་མི་ག་ལ་མང་པོ་ཅིག་གླེང་ཡོང་གི་འདུག་ནང་མི་ག་ལ་མང་པོ་ཅིག་གླེང་ཡོང་གི་འདུག་ང་ནང་མི་ག་ལ་ལབ་དུས་ཙམ་པ་ལ་དྲང་པོ་ལབ་གོ། མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་པ་ར་ཅིག་ཡིན་ན་ཞྭ་མོ་དེ་ཕུད་ཡ་དེ་ངའི་ལས་འགན་རེད་རོ། འདི་ཡིན་དུས་ཙམ་པ་ལ་སྐད་ཆ་དེ་ཚོ་མ་བཤད་རང་བཤད་ཐུག་གི་འདུག་རོ། མ་བཤད་རང་བཤད་ཐུག་གི་འདུག་དྲང་པོ་ལབ་གོ་རོ། ཕ་མ་ཡིན་ན་ཡིན་རོ། ད་བཤད་དགོས་མ་རེད། དམའ་ས་ཟིན། བུ། དམའ་ས་ཟིན། མི་གཅིག་གིས་ནོར་འཁྲུལ་ཤེས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་འདི་ལ་ལན་རྒྱག་དགོས་མ་རེད། ནོར་འཁྲུལ་འདི་ལ་ཁོ་བདེན་པ་ཡིན་ན་བདེན་པའི་མཐའ་གསོད་ཡ་ཡོད་རེད། ནོར་འཁྱོག་ཅིག་མ་བིན་ཅིག་ཡིན་ན་ཁོ་ལ་མཐའ་ཁོ་ར་ཡོད་མ་རེད། ཁོ་ཁོ་རང་ཁོ་རང་ག་ལེ་ག་ལེ་འཇམ་འགྲོ་གི་རེད། ལབ་ནས་རོ། ད་ལྷག་བསམ་ལབ་ཡ་མི་དེ་གིས་ག་རེ་བྱས་སོང་། ནིའུ་ཡོག་ནང་ལོགས་ལ། ཀྲོ་རོན་ཀྲོ་ནང་ལོགས་ལ། ག་རེ་ཡིན་ན་འདྲ་མེད་ན་འདྲ། བསྟན་འཛིན་ཡེ་ཤེས་ཀྱི་མདུན་ལ་སླེབས་ནས་རོ། ཁྱོད་རང་ནོར་སོང་ད། ཁྱོད་རང་བསྟན་འཛིན་ཡེ་ཤེས་ཀྱི་མདུན་ལ་སླེབས་ནས་རོ། ཁྱོད་རང་གི་ལྷག་བསམ་འཆུག་འདུག་ད། ཁྱོད་རང་གི་ཀླད་པ་འཁྲུག་འདུག་ད། ཁྱོད་རང་གི་རྦད་ཁོ་རང་དྲང་བདེན་མི་འདུག་ད། ཁྱོད་རང་ལ་རྦད་ཁོ་རང་ག་ལབ་དགོས་རེད། ལྷག་བསམ་ཚང་མ་བཞུར་ཚར་འདུག་ད་ལབ་ནས་རོ། བསྟན་འཛིན་ཡེ་ཤེས་མདུན་ལ་ད་ལྟ་བར་དུ་མི་གཅིག་མི་གཅིག་ཀྲོ་རོན་ཀྲོ་ལ་མི་ཕལ་ཆེར་ཚང་མས་ཧ་གོ་གི་ཡོད་རེད། ང་ངོ་ཤེས་ཀྱི་ཡོད་རེད། ད་ལྟ་བར་དུ་ཀྲོ་རོན་ཀྲོ་ལ་ལོ་17 18་འགྲོ་སོང་ར། མི་གཅིག་གིས་ཁྱོད་རང་ལྷག་བསམ་འཁྲུག་འདུག་ད། ཁྱོད་རང་གིས་བཤད་རྒྱུ་ནོར་སྲིད་ཀྱི་རེད། ཡར་འགྲོ་སྲིད་ཀྱི་རེད། མར་འགྲོ་སྲིད་ཀྱི་རེད། ཡིན་ན་ཡང་ར། ཁྱོད་རང་གི་དངོས་གནས་ཁོ་རང་བསམ་བློ་བཏང་སྟངས་དང་ཁྱོད་རང་གི་དངོས་གནས་ཁོ་རང་གཅིག་ག་ལབ་དགོས་རེད། སྒེར་གྱི་ཁེ་ཕན་གྱི་ཆེད་དུ་བཤད་ཀྱི་འདུག་ལབ་མཁན་ར། མི་རྐང་གཅིག་སྟོན་ཡ་མེད་ད། མི་རྐང་གཅིག་ང་སྤོབས་པ་ཡོད་འདི་ར། སྤོབས་པ་ཡོད། ག་བ་ལ་ཡིན་ན་ར། ཕྱི་གསལ་ནང་གསལ་ག་ལ་ར། སུ་ལ་ཡིན་ན་ར། མགོ་མ་ཚོས་མཁན་ཡིན་ན་མགོ་ཚོས་པ་བྱེད་ཡ་ད། དེ་འདྲའི་གི་ར། སྤྲད་ཐུབ་མཁན་གྱི་མི་གཅིག་ཡིན། ཁྱོད་ལྟ་ད། ནིའུ་ཡོག་ནང་ལོགས་ལ། མི་195་གིས་ཁྱོད་དགའ་གི་མི་འདུག་ཨ། ཁྱོད་རང་ལ་དགའ་བསྡད་མཁན་མི་བཞི་ཡོད་རེད། ཁྱོད་རང་བརྩིས་ནས་ལྔ་རེད། བརྒྱ་ཆ་100་ལ། བརྒྱ་ཆ་ལ་བརྩི་བ་ར་ཅིག་ཡིན་ན་ཁྱོད་རང་ལ་དགའ་མཁན་ར་བརྒྱ་ཆ་4་ཡོད་རེད། མགོ་ཚོས་སོང་། བརྒྱ་ཆ་5་རེད། ཇོ་རིན་པོ་ལ་ཡིན་ད། རོ། ཁྱོད་ཀྱིས་ད་འདོད་ཅིག་བྱིས་པ་དང་དེ་འདྲས་མང་པོ་བཤད་ཀྱི་འདུག་བ། བྱིས་པ་ག་ལ་ཞེ་པོ་ཅིག་བསམ་བློ་བཏང་གི་ཡོད་ལ། བྱིས་ད། སོ་སོ་གི་ཁེ་ཕན་ལོ་གཅིག་གི། རོ། ཌོ་ལར་ག་ལ་ཆ་བཞག་པ་ར་ཅིག་ཡིན་ན། ཌོ་ལར་10000། སོ་སོ་གི་ཚོང་ནས་ཁེ་བཟང་བཏོན་ནས། ཌོ་ལར་10000། རོ། ཁྱོད་རང་སྤྱི་པ་ལ་ཞལ་འདེབས་རྒྱག་ད། སྤྱི་པ་ལ་ཞབས་ཕྱི་ཞུས་ད། བསྟན་འཛིན་ཡེ་ཤེས་ག་རེ་ཡིན་ན་འདྲ་མེད་ན་འདྲ། ད་ངས་ཁྱེད་རང་ཚོ་ལ་རོ། ཞེ་པོ་ཞེ་པོ་ང་ཤེས་ཀྱི་མེད། ད་རིང་ཁ་སང་ངེད་ཀྱི་ག་རེ་བྱེད། ལས་ཀ་ཆུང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 ་བྱེད་ཡས་དེ་ཚོ་ང་ནམ་རྒྱུན་ཁྱོད་རང་ཚོ་ལ་ཤེས་ཀྱི་མེད། ཡིན་ནའི་བོད་སྤྱི་པ་ལ་ག་རེ་བྱེད། དེབ་སྐྱེལ་བྱེད་ཀྱི་ཡོད་མ་རེད་ལབ་ཡ་འདྲ་བོ་དང་། དེབ་སྐྱེལ་ལ་སྒོར་མོ་95 96་རེད། 95 96་རེད། ལོ་གཅིག་ལ། རོ། གངས་ལྗོངས་ཆོས་ལྡན་གླིང་ལབ་ནས་ང་ཚོ་དེ་ལ་ཚོགས་པ་ཡོད་རེད། ངའི་ནང་མི་གི་30,000 40,000་ད་ལྟ་ཕ་གིར་བྲིས་བཞག་ཡོད་རེད། རོ། ངའི་ནང་མི་གི་30,000 40,000་ཞལ་འདེབས་བརྒྱབ་བཞག་ཡོད། རོ། གངས་ལྗོངས་ཆོས་ལྡན་གླིང་གི་མཆོད་ཁང་རྒྱག་གི་ཡིན་ལབ་དུས་ཙམ་པ་ལ་རོ། སོ་སོ་གི་འཇོན་ཚོད་དཔའ་ཚོད། རོ། ནང་མི་ཚང་མས་ཀྱི་མིང་ག་ལ། རོ། བརྒྱབ་ཡོད། སི་ཀོ་ཝེར་ཕིཊ་རེ་རེ་ལ་སྒོར་མོ་500 500་རོ། དེ་སྤྲད་ཐུབ་ཀྱི་ཡོད། རོ། དེ་མ་ཚད་སོ་སོ་གི་ཚོང་ནང་ནས་རོ་ཁེ་བཟང་བརྒྱ་ཆ་10་དེ་མར་བཏོན་ནས་རོ་སྟོང་ཕྲག་བཅུ་ཙམ་ཅིག་ཌོ་ལར་སྟོང་ཕྲག་བཅུ་ཙམ་ཅིག་ལོ་ལྟར་རེ་བཞིན་རོ། ལོ་གསར་སྐབས་ལ་ཕར་ཁ་ས་རྒན་གསོ་ཁང་ལ་ཁ་ལག་བཏང་དགོས་འདུག་ཨ་དྲག་རྒན་གོག་གནས་སྐོར་ཁྲིད་དགོས་འདུག་ཨ་དྲག་རོ། ང་རང་གི་པེ་ཤག་བྱས། གྲོགས་པོ་དེ་ཚོར་མཉམ་དུ་ལ་མཉམ་རུབ་བྱས་ནས་རོ། ངེད་ཀྱི་ལོ་ལྟར་རེ་བཞིན་ང་རང་གི་དེ་འདྲས་ཅིག་ཕར་ཚོང་ནང་ནས་སོ་སོ་ཚོང་ནང་ནས་རོ་བརྒྱ་ཆ་10། འདི་ད་ངས་བྱིས་པ་ལ་བཏང་ཐུབ་ཀྱི་རེད་བསམ་ཡ་དེ་འདྲས་ཀྱི་རོ། མི་བྱེད་དེ་ངས་2015་ནས་བྱས་ནས་རོ། ད་ལྟ་བར་དུ་རོ། ལོ་ལྟར་རེ་བཞིན་ཁྱེད་རང་ཚོ་ཕེ་སི་བུག་ནང་ལ་ཡིན་ན་འདྲ་ག་བ་ཡིན་ན་འདྲ་ལས་འགུལ་བརྩམས་བསྡད་ཀྱི་ཡོད་རོ། ལས་འགུལ་སྤེལ་བསྡད་ཀྱི་ཡོད་རོ། ཞེ་པོ་བྱེད་ཐུབ་ན་འདྲ་མ་ཐུབ་ན་འདྲ་རོ། ང་རང་གི་རྒན་པ་ཚོ་གི་བྱེད་རྒྱུ་འདི་དྲིན་ལན་འཇལ་དགོས་རོ་བསམ་བསམ་གྱི་མི་བསམ་བློ་བཏང་བསྡད་མཁན་གྱི་མི་གཅིག་ཡིན། དྲིན་ལན་པྲོ་ཇེཀ་ལབ་ནས་རྒན་གོག་40 50་དེ་འདྲས་རོ་གནས་སྐོར་ཉི་མ་10་ལ་ཝ་ར་ཎ་སི་རྡོ་རྗེ་གདན་ལ་དེ་འདྲས་ལ་ཁྲིད་ཡས་ཀྱི་ལས་འགུལ་བརྩམས་མྱོང་། ག་རེ་བྱེད་མྱོང་ལབ་ཀྱི་འདུག་བ། ག་རེ་བྱེད་མྱོང་། མི་དངོས་གནས་ཁོ་རང་ལམ་ཁ་སྒང་ལ་སློང་ནས་བསྡད་ས་མེད་རྒྱུ་ནང་མེད་རྒྱུ་ལམ་ཁ་སྒང་ལ་སློང་བསྡད་མཁན་དེ་འདྲས་ལ་རོ་ཚོང་གི་པེ་ཤ་སྤྲད་པ་གཅིག་པོ་མིན་ད། ཚོང་བརྒྱབ་ནས་ཁྱོད་རང་ལ་ཚོང་ཁང་ཟིན། ཁྱོད་ཚོང་བརྒྱབ། རོ། ད་ལྟ་གཞོན་གཞོན་རེད། སློང་དགོས་མ་རེད། སོ་སོ་ཚོང་རྒྱག་པ་ར་བྱས་ན་པེ་ཤ་ཡག་པོ་ཆགས་པ་ར་བྱས་ན་རྗེས་མ་ཁྱོད་རང་འདྲ་བོ་དེ་འདྲའི་དཀའ་ངལ་སྤྲད་དེ་ངས་གཞོན་གཞོན་གཞན་པ་ལ་རོགས་པ་བྱེད་ཆོག་གི་རེད། ལབ་ནས་རོ། ཁྱོད་རང་ལམ་སྟོན་བྱས་ནས། འདི་ཉི་མ་གཅིག་ཡིན། ད་རིང་པེ་ཤ་སློང་ད་རིང་པེ་ཤ་སྤྲད་བཞག་རྒྱུ་དེ་འདྲ་རྩ་བ་ཉིད་ནས་མེད། ལམ་སྟོན་བྱས་ནས། རོ། ད་ལྟ་རྩིས་གཞི་དེ་ལ་རོ་སློབ་ཕྲུག་གསུམ་ལ། ལོ་ལྟར་རེ་བཞིན་ཌོ་ལར་1200་སྤྲད་ཀྱི་ཡོད། ང་རང་ཟ་ས་དགོན་པ་སེ་ར་བྱེས་ལ་རོ། ང་རང་གི་དྲིན་ལན་ཅིག་འཇལ་དགོས་འདུག་བསམ་ནས་རོ། ཟླ་བ་རེ་རེ་ལ་སྒོར་མོ་10་10་ཕུལ་གྱི་ཡོད། ལོ་གཅིག་ལ་སྒོར་མོ་120་ཕུལ་གྱི་ཡོད། རོ། དབང་པོ་སྐྱོན་ཅན་གྱི་སྤུ་གུ། རོ། སྤུ་གུ་གཉིས། རོ། 2009་ནས་ད་ལྟ་བར་དུ་རོ་སྦྱིན་བདག་བྱེད་བསྡད་ཡོད། རོ། ཀྲོ་རོན་ཀྲོ་ལ་རྒན་གོག་སྤུ་གུ་བུ་ཕྲུག་དང་དེ་འདྲས་ཀྱི་ལྟ་སྐྱོང་ཡག་པོ་མེད་སྐྱོ། བོང་གུ། ག་ལ་འོར་སྤུ་གུ་བོང་གུ་འདྲ་བོ་དེ་འདྲས་ཡོད་རོ། ཕ་མ་གཡུགས་ནས། ཁྱོ་ག་སྐྱེ་དམན་གཉིས་ཀྱིས་གཅིག་ལྟ་བ་མཐུན་མ་མཐུན་བྱེད་དུས་ཙམ་པ་ལ་ཕ་མ་ཟུར་ལ་བསྡད་ནས་གཞུང་གི་ཕོགས་ཟ་བསྡད་མཁན་དེ་འདྲས་ལ། ཚོང་ཁང་ནང་ལོགས་ལ་ཅ་ལག་ཅིག་ཉོ་དགོས་ཡོད་ན། རོ། ཀྲིན་གོ་གི་ཁ་ལག་ཅིག་ཉོ་དགོས་ཡོད་ན་ཁྱིའི་ཁ་ལག་ག་རེ་ཡིན་མིའི་ཁ་ལག་ག་རེ་ཡིན་དེ་འདྲས་ཀྱི་ཡི་གེ་ཀློག་མ་ཤེས་མཁན་རོ། རྒན་གོག་ཐབས་སྡུག་པོ་དེ་ཚོ་ལ། ལོ་དྲུག་འགྲོ། ད་ལྟ་བར་དུ། ལོན་ཌྲི་བྱེད་ཡ། ཁ་ལག་ཉོ་ག་འགྲོ་རོགས་བྱེད་ཡ། ནང་གཙང་མ་བཟོ་ཡ། དེ་ཚོ་ཚང་མ་རོ། ང་དང་ངེད་ཀྱི་ད་ལྟ་རོགས་པ་བཀུག་ནས་རོ། ཀྲོ་རོན་ཀྲོ་ལ་ལས་ཀ་བྱེད་བསྡད་ཡོད། དེ་ཚོ་མར་མི་ལ་སྟོན་ཡས་ཡོད་མ་རེད། ག་རེ་བྱས་ནས་སྟོན་ཡས་ཡོད་མ་རེད་ལབ་ན་ཕ་མ་དེ་ཚོ་ཡིན་ན་རོ། སྤུ་གུ་གིས་ག་ཚོད་སྡུག་ཅག་བྱེད་ཀྱི་ཡོད་ན། སྤུ་གུ་གིས་ག་ཚོད་སྡུག་ཅག་བྱེད་ཀྱི་ཡོད་ན་རོ། ད་འདོད། ཕ་མ་ལབ་ཡས་དེ་ཕ་མ་རོ། སྤུ་གུ་མིང་ཆད་ཆགས་འགྲོ་གི་རེད་ལབ་ནས་ཁ་བཙུམ་བསྡད་བསྡད་མཁན་གྱི་ཕ་མ་མང་པོ་ཡོད་རེད། དེ་ཚོ་ཚང་མ་ལ། བཟའ་བཅའ་ཡ་ནས་ཡག་པོ་ཉོ་མ་ཤེས་མཁན། རོ། དུག་ལོག་ཡིན་ན་ལོན་ཌྲི་བྱེད་མ་ཤེས་མཁན། དེ་ཚོ་ཚང་མ་ལ། ང་རང་གི་སྒེར་གྱི་རོ། དང་དུ་བླངས་ནས་མི་ལ། སློབ་གྲྭ་བུ་མོ་ཆུང་ཆུང་དེ་འདྲ་ཡོད། བུ་མོ་དེ་འདྲ་ཡོད། དེ་ཚོ་གི་རོགས་པ་བྱས་ནས་བདུན་ཕྲག་བདུན་ཕྲག་ལ། ཁྱོད་ཚོ་རོགས་པ་བྱེད་ཤོག་ཨ་རྩིས་སྤྲད་ནས། དེ་འདྲ་བྱེད་བསྡད་ཡོད། རོ། ད་འདི་སྤྱི་པའི་ཞབས་ཕྱི་མེད་ན་ད་ཐུབ་བསྟན་ཐོགས་མེད་ལ་དེ་འདྲ་བྱེད་རྒྱུ་ཅིག་རྐང་གཅིག་སྟོན་དང་། སྟོན་ཡ་ཡོད་མ་རེད་ད། རོ། ང་ཚོའི་གི་གཞུང་དེ་ལ་ད་ཀྲོ་རོན་ཀྲོ་ནང་ལོ་གཞོན་ནུ་བུད་མེད་ཆུ་བཞི་སྒང་དྲུག་ད་ལྟ་སློབ་ཕྲུག་རང་དབང་ཚོགས་པ་གངས་ལྗོངས་ཆོས་ལྡན་གླིང་ལས་འགུལ་ག་རེ་བརྩམས་པ་ར་བྱས་ན་ག་དུས་ཡིན་ན་རྒྱབ་སྐྱོར་བྱས་ནས་རོ། དང་ཤོས་བྱས་ནས་རོ་འགྲོ་བསྡད་ཀྱི་ཡོད། རོ། ཀྲོ་རོན་ཀྲོ་ལ་རོ། 2004་ནས་2012་བར་དུ། རོ། 2004་ནས་2012་བར་དུ་གསུམ་བཅུ་དུས་དྲན་ལ་སྐད་རྒྱག་མཁན་ཡོད་ན་མེད་ན་ང་རང་ཡིན། མི་ཚང་མས་བསྟན་འཛིན་ཡེ་ཤེས་ག་པར་འདུག་སྐད་རྒྱག་མཁན་ག་པར་ཡོད་ལབ་གསུམ་བཅུ་དུས་དྲན་ལ་སྐད་རྒྱབ་བསྡད་མཁན་ང་རང་ཡིན། ང་འདི་ང་ཡིན་ལབ་ཡ་དེ་ཤེས་ཀྱི་མེད་ད། ཁྱོད་ཚོ་ག་རེ་བྱེད་ཡོད་ལབ་ཀྱི་འདུག་ཁྱེད་རང་ཚོ་ཀྲོ་རོན་ཀྲོ་མི་ལ་སྐད་ཆ་དྲིས་ཤོག་རོ། ཟས་བཅད་ངོ་རྒོལ་ཀྲོ་རོན་ཀྲོ་ལ་སྟོབས་ན་འདི་བསྡད་ཚར་ཡིན། ཚོགས་པ་ཁག་ལ་རོ། དང་ཤོས་ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡིན། རོ། རྒྱ་མི་གཞུང་ཚབ་ལ་སྐད་འབོད་རྒྱག་མྱོང་ཡོད་ལབ་ཡོད་དོ། རྒྱ་མི་གཞུང་ཚབ་ཁང་ལ་ཊོ་རོན་ཊོ་ལ་ངས་ཁྱེད་རང་ཚོ་ལ་ལོ་རྒྱུས་ཅིག་བཤད། ང་ཞུ་ན། དགོངས་དག་འདི་ནེཊ་ཝརཀ་འདི་ཡག་པོ་བསྡད་ཀྱི་མི་འདུག་ང་གཞོན་ནུ་རྒྱུན་ལས་ཡིན་པའི་སྐབས་ལ་རོ། ཊོ་རོན་ཊོ་ལ། ད་ལྟ་བར་དུ་བཙན་བྱོལ་གྱི་རོ། བཙན་བྱོལ་ལུང་པ་ལ་སླེབས་ནས་ད་ལྟ་བར་དུ་རོ། བཙན་བྱོལ་ལུང་པ་ལ་སླེབས་ནས་ད་ལྟ་བར་དུ་རྒྱ་མི་གི་དར་ཆ་དང་ཤོས་ཕབ་མཁན་ཊོ་རོན་ཊོ་རེད། སྤུ་གུ་དགེ་ལེགས་ལབ་ཡ་ཅིག་དང་། ཨ་ནི་ད་ལྟ་རི་ཏིག་གི་སྤུན་ཀྱག་ཆུང་བ་ཅིག་ཡོད་རེད། ཁོ་སྤུ་གུ་དེ་མིང་དྲན་གྱི་མི་འདུག་ཁོ་གཉིས་ངོ་འདི་དུས་ལོ་ལ་ཆ་བ་ར་ཅིག་ཡིན་ན་ཨན་ཌར་ཨེཇ་རེད། ལོ་ལ་ཆ་བ་ར་ཅིག་ཡིན་ན་ཨན་ཌར་ཨེཇ་རེད། ང་གཞོན་ནུ་གི་རྒྱུན་ལས་ཡིན། རོ། ང་གཞོན་ནུ་ཊོ་རོན་ཊོ་ས་གནས་གཞོན་ནུ་གི་རྒྱུན་ལས་བྱས་ནས་བསྡད་མྱོང་། འོ་འདི་དུས་ཙམ་པ་ལ་རྒྱ་མི་གཞུང་ཚབ་ཁང་ལ་དར་ལྕོག་ཕབ་མཁན་སུ་ཡོད་ལབ་ནས་དང་ཤོས་ལངས་མཁན་ང་ཡིན། པར་རེ་དང་ཤོས་རྒྱག་མཁན་ང་ཡིན། ཁྱེད་རང་ཚོ་དང་ཤོས་དངོས་གནས་ཁོ་རང་སྤུ་གུ་ལོ་དང་བཅས་པ་བསམ་བློ་བཏང་ནས། ལོ་གཅིག་མ་རེད། ལོ་གཉིས་མ་རེད། ལོ་གཉིས་བསམ་བློ་བཏང་ནས་རོ། རྒྱ་མི་གཞུང་ཚབ་ཁང་ནས་དར་ལྕོག་དེ་ག་འདྲས་ཕབ་དགོས་འདུག་རོ། འཛམ་བུ་གླིང་ལ་བྱུང་མ་མྱོང་ཡ། རྒྱ་མི་གཞུང་ཚབ་ཁང་ནས་དར་ལྕོག་དེ་ག་འདྲས་ཕབ་དགོས་འདུག་རོ། འདི་གི་འཆར་གཞི་བཏོན་མཁན་དང་ཤོས་ང་ཡིན། པུ་ལིས་རྩ་ནས་ཁོང་ཚོ་ཕར་ཁྲིད་ནས། པུ་ལིས་ཕར་ཕྱོགས་ལ་བཀག་ཚུར་ཕྱོགས་ལ་བཀག་ཡོད་དུས་ཙམ་པ་ལ། ང་གཞོན་ནུ་གི་རྒྱུན་ལས་མིང་ཡིན་པའི་ཆ་ནས། ང་རྒྱུན་ལས་ཡིན་པ་པུ་ལིས་ཀྱིས་ཧ་གོ་གི་ཡོད་དུས་ཙམ་པ་ལ། ཁོ་གཉིས་གཅིན་པ་བཏང་ག་འགྲོ་གི་རེད་ལབ་ནས། ངས་མི་གཞན་པ་ཁང་པ་ནང་ནས་ཡར་བླུགས་ནས་རོ། ཁོ་གཉིས་སྤུ་གུ་གཉིས་ཡར་འགྲོ་ཡ་དེ་རྒྱུ་མཚན། སྤུ་གུ་བཏང་དགོས་ཡ་རྒྱུ་མཚན་ག་རེ་ལབ་ན། སྤུ་གུ་ལ་ཁྲིམས་ཡོད་མ་རེད། ལོ་18་ཟིན་ཚར་ན་ཁོ་བཙོན་ཁང་ནང་ལ་འགྲོ་ཡ་རེད། ཊེ་སི་པ་སིང་གི་རྙོག་དྲ་ཆགས་ནས་རོ། ཡིན་ནའི་སྤུ་གུ་ཆུང་ཆུང་ལོ་ཨན་ཌར་ཨེཇ་བསམ་བློ་བཏང་ནས་འཆར་གཞི་བཏོན་ནས་རོ། ཊོ་རོན་ཊོ་གི་གཞུང་ཚབ་ཁང་ནས་དགེ་ལེགས་དང་ཁོ་གཉིས་ཀྱིས་རྒྱ་མི་དར་ཆ་ཕབ་རེད། རྒྱ་མི་རྒྱལ་དར་མར་ཕབ་རེད། འདི་གི་རྒྱབ་ལོགས་ལ་འཆར་གཞི་བཏོན་མཁན་ང་ཡིན། ང་གཞོན་ནུ་གི་རྒྱུན་ལས་ཡིན། འོ་འདི་དུས་པར་རྒྱག་མཁན་དང་ཤོས་ང་ཡིན། ནིའུ་སི་ཚང་མ་ལ་སྒང་ལ་སྤོ་རེ་ཌི་བྱས་ནས་བསྡད་ཡ། ཁོ་གཉིས་རྒྱབ་ལོགས་ནས་འཛག་ཚར་དུས་ཙམ་པ་ལ། ནིའུ་སི་ཤེས་མཁན་ཚང་མ་ལ་ཁྱེད་རང་ཚོ་ད་ལྟ་གྲ་སྒྲིག་བྱེད་དགོས་ཡ་དེ། ཡི་གེ་སྒང་ལ་གྲ་སྒྲིག་བྱས། དར་ལྕོག་དེ་ལ་གྲ་སྒྲིག་བྱས་ནས་དོ་སྣང་བྱས་ནས་བསྡད་ཡ་ལབ་དུས་ཙམ་པ་ལ། དེ་འདྲ་བྱས་ནས་རོ། ཊོ་རོན་ཊོ་གི་སན་གི་ནིའུ་སི་སྒང་ལ། འཛམ་བུ་གླིང་གི་BBC་གི་ངེད་ཀྱི་ཡུ་ཊུབ་ནས་རོ། BBC་གི་གནས་ཚུལ་ཚང་མ་ཁྲིད་ནས་འཛམ་བུ་གླིང་ལ་ཁྱབ་བསྡད་ཡ་གི་གནས་ཚུལ་བཟོས་བསྡད་ཡ། བོད་སྤྱི་པའི་གི་ཆེད་དུ་ལས་ཀ་འདི་འདྲ་བྱེད་མྱོང་། ཤེས་ཀྱི་མེད། ད་ལྟ་བར་དུ་ཤེས་མ་མྱོང་ང་། རོ། རྒྱབ་ལྗོངས་ག་རེ་ཡོད་རེད། རྒྱབ་ལྗོངས་ག་རེ་ཡོད་རེད། རྒྱབ་ལྗོངས་ག་རེ་ཡོད་རེད་ལབ་ཀྱི་འདུག་འདི་བྱུང་རེད། དེ་ནས་འཛམ་བུ་གླིང་ནང་ལོགས་ལ་རྒྱ་མི་གི་རྒྱལ་དར་དང་ཤོས་ཕབ་མཁན་ཊོ་རོན་ཊོ་རེད། ཊོ་རོན་ཊོ་ནས་ཕབ་ནས་ཨ་ནི་ཡུ་རོབ་དང་འཇར་མ་ནི། འཇར་མ་ནི་ལ་རྒྱལ་དར་ཕབ་མཁན། ངེད་ཀྱི་ཨ་ཞང་ངའི་ཨ་མའི་གི་སྤུན་ཀྱག་ཆུང་ང་བུ་ངོ་དྲུང་། འཇར་མ་ནི་ལ་ངེད་ཀྱི་དེ་ནས་ཕབ་ཚར་བ་དང་ཁྱོད་རང་ཕི་ནི་ཚུར་ཕབ་དགོས་རེད་ལབ་ནས་རོ། ངེད་ཀྱི་སྤུན་ཀྱག་ངོ་དྲུང་སྐལ་བཟང་ལབ་ཀྱི་རེད། སྐལ་བཟང་རིག་འཛིན། འཇར་མ་ནི་ལ་རྒྱལ་དར་སྒང་ལ་ཡར་འཛེགས་ནས་ཕབ་མཁན་དེ་ངེད་ཀྱི་ཨ་ཞང་ངོ་དྲུང་ཡིན། རོ། ནང་མི་གི་ཆ་ནས་དེ་འདྲས་ཡིན། ང་རང་གི་ཆ་ནས་ལོ་རྒྱུས་དེ་འདྲས་ཡིན། རོ། དེ་འདྲས་ཡིན་དུས་ཙམ་པ་ལ་རོ། ད་ལྟ་བར་དུ་རོ། ཊོ་རོན་ཊོ་ལ་རོ། བསྡད་ནས་རོ། ང་ད་ག་ཁྱོད་ཚོ་གི་ད་ལྟ་ལྷག་བསམ་ལབ་ཡ་མི་དེ་གི་ཊོ་རོན་ཊོ་མི་ཚང་མ་ཕོགས་ཟ་ནས་བསྡད་བསྡད་མཁན་རེད། བྱས་གང་སྐུ་ཅིག་ཡོད་མ་རེད། འཇོན་ཡ་ཡོད་མ་རེད། གཅིག་ཡོད་མ་རེད། གཉིས་ཡོད་མ་རེད་ལབ་ཀྱི་འདུག་ད་རིང་ངེད་ཀྱིས་རོ། ང་རང་གི་སྤྱི་པ་སྒང་ལ་ག་ཚོད་ཀྱི་བློས་བཏང་བྱས་ཡོད་པ་དང་། ང་རང་གི་སྤྱི་པ་སྒང་ལ་ག་ཚོད་ཀྱི་ཞལ་འདེབས་བྱས། ད་འདོད་ང་གང་སྐུ་ཅིག་བྱས་མེད། ཆུང་ཆུང་ཅིག་མ་གཏོགས་བྱས་མེད་ད། རོ། ཡིན་ནའི་ཁྱོད་རང་ཚོ་ངའི་ཆུང་ཆུང་དེ་རོ། ཁྱོད་རང་ཚོ་གི་རོ་ད་ལྟ་ཟུར་གཅིག་བྱས་མི་འདུག་འདི་ག་ལ་ཁྱོད་ཚོ་ཁ་རྒྱག་པ་བཤད་ནས་ཤེས་གོ་རོ། འདི་ང་རྣ་བ་ཆོད་ནས་འགྲོ་གོ་མ་རེད་ད། ཇོ་བོ་རིན་པོ་ངས་དེ་ཁ་རྒྱག་པ་བཤད་ནས་མ་བིན་ཤེས་ཀྱི་མེད་ད། དཀོན་མཆོག་དཔང་སུ་མདུན་ལ་བཞག་ནས་བཤད་ཀྱི་ཡོད་ད་སྐད་ཆ། ང་ཁོང་ཚོ་འདྲ་བོ་ཧམ་པ་བཤད་ཡ་ལ་རོ། ང་དཀོན་མཆོག་གསུམ་གདོང་པ་ལ་ཁྲག་ཡོད་མཁན་གྱི་གདོང་མ་མི་གཅིག་ཡིན། རོ། ང་ངོ་ཚ་ཡོད་མཁན། རོ། སྐད་ཆ་སྔ་ཕྱི་ལོ་གབ་མ་ཐུབ་མཁན། དེ་འདྲ་རྩ་བ་ཉིད་ནས་མེད། ཕྱི་གསལ་ནང་གསལ། རོ། བྱེད་མྱོང་། ད་ལྟ་ཡང་བྱེད་ཀྱི་ཡོད། ད་ཁྱོད་རང་ཚོ་གི་པུ་རུབ་སྟོན་ཞིག་ལ་ད། ང་ལ། རོ། ཁྱོད་ཀྱི་རྒན་གོག་དེ་ཚོ་གནས་སྐོར་ཁྲིད་རྒྱུ་པུ་རུབ་སྟོན་ཞིག་ལ་ད། རོ། སྟོན་གོ། རོ། འདི་ཚོ་ཚང་མ་ཆུང་ཆུང་བྱེད་སྐྱོར་ཆུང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 ་འདི་ཚོ། རོ། ང་གནམ་ལ་འཕྱར་བསྡད་མཁན་དེ་འདྲ་མིན་ད། ད་རིང་ངས་ཁྱོད་རང་ལ་ལན་རྒྱག་གི་ཡོད། བོད་སྤྱི་པ་ལ་གང་དགོས་བྱེད། བོད་སྤྱི་པ་ལ་དངོས་གནས་བྱེད་མ་མྱོང་མཁན། ལྷག་བསམ་ཁྱོད་རང་རེད། ཁྱོད་ཀྱི་དེབ་དེ་སྐུ་ལུས་རང་ལུས་མེར་སྲེག་བཏང་མཁན་གྱི་རོ། མི་གི་ཀོ་པི་རའིཊ་རྐུ་མ་བརྒྱབ་ནས་མི་གཞན་པ་གི་བོད་ཀྱི་དོན་དག་ལ་ཞེ་པོ་བྱེད་ཀྱི་ཡོད་བྱེད་ཀྱི་ཡོད་ལབ་བསྡད་ཡོད་རོ། ཁྱོད་རང་གི་རོ། པ་ པར་སོ་སོ་གི་དཀའ་ལས་བརྒྱབ་ནས་ར་མི་གཅིག་རང་ལུས་མེར་སྲེག་བཏང་ས་ལ་མཐོང་མ་མྱོང་ངེས་རོ། མི་གཅིག་རང་ལུས་མེར་སྲེག་བཏང་ས་ལ་མཐོང་མ་མྱོང་ངེས་འདི་ཚོ་ཚང་མ་གི་པར་འདི་ཡར་འཁྱེར་རོ། འཛམ་བུ་གླིང་ལ་ལྟོ་སློང་ག་འགྲོ་ངེས་རོ། འཛམ་བུ་གླིང་ལ་པེ་ཤ་སློང་ག་འགྲོ་ངེས་ཁྱོད་རོ། འདི་པེ་ཤ་འདི་གིས་ཁྱོད་ག་རེ་བྱེད་ཡིན་པས། ཝི་ཌིའོ་བཟོས་ཞེ་པོ་བྱས་རོ། ཁྱོད་འཛམ་བུ་གླིང་སུད་སི་དང་ཡུ་རོབ་ཚང་མ་ལ་ལྟོ་སློང་ག་འགྲོ་སོང་བ། ག་རེ་བྱེད་ཡིན་པས། ཁྱོད་རང་པེ་ཤ་བཟོ་ཡའི་ཆེད་དུ་བྱེད་སོང་བ། ཁྱོད་རང་པེ་ཤ་བཟོ་ཡའི་ཆེད་དུ། པེ་ཤ་འགྲོ་སོང་ག་བ་ལ་བཏང་ཡིན་པས། པེ་ཤ་འགྲོ་སོང་ག་བ་ལ་བཏང་ཡིན་པས། ཉི་མ་གཅིག་བཤད་ཡ་ཡོད་མ་རེད། རོ། ངེད་ཀྱི་མི་མང་རྩ་ནས་ལེན་བཞག་རྒྱུ་གི་པེ་ཤ་ག་རེ་ཡིན་ན། འགྲོ་སོང་གཅིག་དང་གཅིག་གཅིག་དང་གཅིག་བྱས་ནས་རོ། གང་བྱས་ནས་མ། ཞིབ་ཞིང་ཕྲ་བ། ག་ཚོད་ག་ཚོད་ག་ལ་ག་བ་ལ་བཏང་ཡིན་མེད་སྒོར་མོ་གཅིག་ཡན་ཆད་ནས་རོ། ངའི་མི་མང་ལ་རྩིས་བརྒྱབ་ཡོད། ངའི་ངོ་དེབ་ག་ལ། ཕེས་བུག་ག་ལ་ད་ལྟ་ཡི་ལྟ་ཡ་ཡོད་རེད། ཡུ་ཊུབ་ག་ལ་ད་ལྟ་ཡི་ལྟ་ཡ་ཡོད་རེད། མི་སུ་གི་ཞལ་འདེབས་རྒྱག་ཡོད་མེད། རོ། ག་རེ་བྱས་ཡོད། ངས་དེ་འདྲ་བྱས་བཞག་ཡོད། ང་རང་གིས་བྱས་ཡོད། ཡིན་ནའི་ངས་བྱེད་རྒྱུ་དེ་རོ། ཁྱོད་རང་ལ་བརྩིས་ན་ཞེ་པོ་ཆེན་པོ་རེད་ཤག་རོ། ཡིན་ནའི་ང་ཆུང་ཆུང་ཅིག་མ་གཏོགས་བྱེད་མ་མྱོང་། ད་ལྟ་ང་གང་སྐུ་ཅིག་བོད་པ་ཡིན་པ་གི་རོ། བོད་པ་ཡིན་པ་གི་ང་ད་ལྟ་དྲིན་ལན་དེ་འཇལ་མེད། ཡིན་ནའི་ལས་ཀ་དེ་འདྲའི་ཅིག་བྱེད་འདོད་རོ། ལས་ཀ་དེ་འདྲའི་བྱེད་འདོད། དེ་ཡིན་དུས་ཙམ་པ་ལ་རོ། དྲང་པོ་ལབ། ཀྲོ་རང་ཀྲོ་ལ། གཞོན་ནུ་གི་རྒྱུན་ལས་ཡིན་དུས་ཙམ་པ་ལ། ཨ་མ་མི་དགེ་ཟས་བཅད་ངོ་རྒོལ་བསྡད་ནས་ཉི་མ་33ཁ་ལག་མེད་ནས། ལྡི་ལི་ལ་ཟས་བཅད་ངོ་རྒོལ་བསྡད་ནས་རོ་ཤི་འགྲོ་འགྲོ་བྱེད་ཀྱི་འདུག་རོ། ཨ་མ་གིས་ག་ལབ་སོང་། ཨ་མ་ཐུག་ག་འགྲོ་གི་ཡིན་ལབ་ནས་ང་འདི་ནས་མར་ཐུག་ག་འགྲོ་ཡས་ཀྱི་སྐད་ཆ་བཤད་འདོད། རོ། ང་ཐུག་ག་འགྲོ་གི་ཡིན་ལབ་ནས་ང་ཚོ་སྐད་བཤད་འདོད། དེ་འདྲའི་གི་སྐད་ཆ་བཤད་འདོད་དུས་ཙམ་པ་ལ་ཨ་མ་གིས། བུ། བུ་མོ་ཁྱོད་རང་གཉིས་ཆ་མར་སླེབས་པ་ར་ཅིག་ཡིན་ན། གནམ་གྲུ་ཊི་ཀེ་ཊི་ག་ཚོད་འགྲོ་གི་རེད། སྒོར་མོ་2500ཙམ་འགྲོ་གི་རེད་ལབ། 1250ནང་གནམ་གྲུ་ཊི་ཀེ་ཊི་རག་གོ། 2500ཙམ་འགྲོ་གི་རེད། 2500འདི་ད་ལྟ་གཞོན་ནུ་ལ་པེ་ཤག་ཞེ་པོ་གནས་ཀྱི་འདུག་མི་མང་འདུ་འཛོམས་ཆེན་མོ་བྱེད་ཀྱི་འདུག་གཞོན་ནུ་ལ་པེ་ཤག་གནས་ཀྱི་འདུག་ཁྱོད་རང་ཨ་མ་ཐུག་པ་དང་ཁྱད་པར་མེད། ཁྱོད་རང་གིས་ཞལ་འདེབས་རྒྱག་རོགས་བྱེད། ཌོ་ལར་2500འདི་གཞོན་ནུ་ལ་ཞལ་འདེབས་རྒྱག་རོགས་བྱེད། ཁྱོད་རང་ཡོང་མི་དགོས་ལབ་ནས་རོ། ཕ་མ་གིས་དེ་འདྲ་ལབ། ཞལ་འདེབས་རྒྱག་ཡོད། ང་རང་ཞལ་འདེབས་རྒྱག་པ་མ་ཚད་ཀྲོ་རང་ཀྲོ་ལ་མི་60ལས་ལྷག་ག་མི་འདུག་འོང་དུས་ཁང་པ་ཆུང་ཆུང་ཅིག་ནང་ལ་དེ་དུས་ཙམ་པ་ཞལ་འདེབས་བསྡུས་ནས་རོ། སྟོང་ཕྲག་17ཞལ་འདེབས་བསྡུས། འདི་ཉིན་མོ་ད་ག་རང་ལ། འདི་བོད་ཀྱི་ས་གནས་གཞོན་ནུ་གི་རོ། དབུས་གཞོན་ནུ་ལ་སྟོང་ཕྲག་17ཙམ་པ། ཞལ་འདེབས་རྒྱག་ཡ་རག་ང་རང་གི་དུས་ཚོད་འདི་ག་ལ། འདི་ང་ཚོ་གཞོན་ནུ་རང་གི་ལས་འགུལ་བརྩམས་ནས་རོ། ང་རང་དེ་འདྲས་ཅིག་རྒྱག་གི་ཡིན། འདི་བྱེད་དུས་ཙམ་པ་ལ་མི་མང་ཡིན་ན་ཡང་དེ་འདྲས་ཅིག་དགོས་འདུག་ལབ་ནས་རོ། འདི་ཉིན་མོ་དེ་ལ་སྐད་ཆ་བཤད་མཁན་གཙོ་བོ་དེ་ང་རང་ཆ་བཞག་མི་མང་ལ་པེ་ཤ་སློང་ཡ་གི་རོ། དེ་འདྲས་ཞལ་འདེབས་རྒྱག་ནས་རོ། བྱེད་མྱོང་ལས་ཀ་ད་ག་རེ་བྱེད་མྱོང་། ཐུབ་བསྟན་ཐོགས་མེད། ལྷག་བསམ། ད་བཤད་དང་། བཤད་ཡ་ཡོད་ན་བཤད་དང་། རོ། འདི་རེད། ད་ངས་ཁྱེད་རང་ཚོ་མི་མང་ལ་ཡུས་ཤིག་མེད་ད། རྩ་བ་ཉིད་ནས་ཡུས་ཤིག་མེད་ད། མགོ་དམར་འདི་དང་ཁ་སྐྱོ་ཅིག་འདུག་བ། ཁོ་གཉིས་གཉིས་ལ། རོ། ཁྱེད་རང་གཉིས་ཀྱིས་ག་རེ་བྱེད་མྱོང་ལབ་ནས་ད་ང་། འོ་འདི་ཧ་གོ་ངེས་འགྲོ་གི་འདུག་ད་ཁྱོད་ཚོ་སྒེར་པ་ལ་ཞུ་འགྲོ་གི་འདུག་ཞུ་ཞུ་ལབ་མ། ད་ངེད་ཀྱི་བྱེད་སྐྱོ་དེ་ཚོ་ཚང་མ་ཤེས་ཡིན་རོ། ད་ཁྱོད་རང་ཚོ་གི་བོད་སྤྱི་པ་གི་ཆེད་དུ་ག་རེ་བྱེད་ཡོད་རོ། ཁྱོད་ཚོ་གི་བསམ་གྱི་ཡོད་ཀྱི་རེད། ངས་བྱེད་སྐྱོ་ཡིན་ན་ང་ལབ་ཡ་གི་སྤོབས་པ་གོ་ཡོད་ཡོད་ང་ལ། སོ་སོ་གི་བྱེད་ཡོད་ན། ཁྱོད་ཚོ་གི་ང་ལབ་ན་མིས་ཊར་ཨའི་ལབ་ཀྱི་འདུག་ན་ང་ལབ་ཀྱི་འདུག་ལབ་ན་རོ། ང་སྤོབས་པ་ཡོད་བྱེད་སྐྱོ་དེ་རོ། སྟོན་ད། རོ། ཡིན་ནའི་ངེད་ཀྱི་བྱེད་སྐྱོ་དེ་རོ་ཆུང་ཆུང་ཅིག་ང་བོད་པ་ཡིན་པའི་གི་རོ་འགན་ད་ལྟ་ཆུང་ཆུང་ཅིག་མ་གཏོགས་འཁྱེར་མེད། བརྒྱ་ཆ་དང་མ་སོང་ན་བརྒྱ་ཆ་10མ་གཏོགས་འཁྱེར་མེད། བརྒྱ་ཆ་90བྱེད་ཡ་ལྷག་ཡོད་ང་ད་ལྟ། བོད་སྤྱི་པ་གི་ཆེད་དུ། ང་དེ་ཡུས་བཤད་རྩ་བ་ཉིད་ནས་མེད། འདི་ང་རང་གི་འགན་ཆགས་དགོས་རེད། ང་རང་གི་ལས་འགན་ཆགས་དགོས་རེད་རོ། སྟོན་ཤིག་ད། ཨ་ནི་བཤད་ད། སྙིང་རྗེ་གི་འདུག་ང་སྙིང་རྗེ་གི་འདུག་ལགས་སོ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས། མི་ཐེབས་ཆག་འདི་ཚོ་གི་སྐད་ཆ་འདི་ལ་ཨ་ནི་རྩ་བ་ཉིད་ནས་མགོ་མ་ཡང་རོགས་བྱེད། དུས་ཚོད་མ་བཏང་རོགས་བྱེད། དུས་ཚོད་འཕྲོ་བརླག་རེད། འདི་ལས་ལྷག་ག་བོད་སྤྱི་པ་དང་རོ། ང་ཚོ་མི་རིགས་ལ་ཞབས་ཕྱི་ཞུ་ཡ་མང་པོ་ལྷག་ཤག་མི་སྐྱོ་བོ་ལ་རོགས་པ་བྱེད་ཡ་འདུག་ནད་པ་ལ་རོགས་པ་བྱེད་ཡ་འདུག་འདི་ནང་བཞིན་གྱི་རྒན་གོག་ལ་རོགས་པ་བྱེད་ཡ་འདུག་སློབ་ཕྲུག་ལ་རོགས་པ་བྱེད་ཡ་འདུག་གཞུང་ལ་རོགས་པ་བྱེད་ཡ་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་མང་པོ་བརྩི་ཡ་ལྷག་ཤག་རོ། བཀའ་སློབ་གནང་ཚར་ཤག་ང་ཚོ་ལས་ཀ་བྱེད་རྒྱུ་ལྷག་ཤག་འདི་ཚོ་ལ་དོ་སྣང་བྱེད་དགོས་འདུག་མ་གཏོགས་མི་ཐེབས་ཆག་འདི་ཚོ་ད་ལྟ་རྒྱ་མི་གིས་ལྟ་ད་ད། རྒྱ་ནག་གིས་ག་རེ་བྱེད་ཀྱི་འདུག་འཛམ་བུ་གླིང་གིས་རྒྱ་ནག་ལ་ལྟ་སྟངས་ག་འདྲས་ལྟ་གི་འདུག་རོ། 2022ཀྱི་ཨོ་ལིམ་པིག་སླེབས་འགྲོ་ཡོད་རེད། དགུན་ཁ་གི་རྩེད་འགྲན་དེ། འདི་ག་འདྲས་བཀག་ཐབས་བྱེད་དགོས་འདུག་དེ་འདྲས་ག་ལ་དོ་སྣང་བྱེད་རོགས་བྱེད། ལགས་སོ། ཚང་མ་ལོ། ཡུ་རོ་པན་ཡུ་ནི་ཡན་གྱིས་ད་ལྟ། 2022ཁ་ཅིག་དེ་བཀག་ཚར་འདུག་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་གི་སོ་སོ་ག་བ་ལ་བསྡད་ཀྱི་ཡོད་ན་འོ་འདི་ལ་གནོན་ཤུགས་སྤྲད་རོགས་བྱེད། རོ། ལ་2022་ལ་ད་རིང་རྒྱ་ནག་གི་ཨོ་ལིམ་པིག་ལ་འགྲོ་གི་མེད། རོ། བོད། ཨུ་གར། མོང་གོ་ལི་ཡ། རོ། ཨི་ན་མོང་གོ་ལི་ཡ། འདི་ཚོའི་གི་རིགས་འདི་ཚོ་ཚང་མ་ལ་དཀའ་ངལ་སྤྲད་སྐྱོ་འདི་ཚོ་ཚང་མ་ལ་དང་པོ། དེ་ལ་འགྲོ་བ་མིའི་ཐོབ་ཐང་ཡག་པོ་དགོས་ཡོད། དེ་ནས་ང་ཚོ་རྩེད་མོ་རྩེ་གི་བྱེད་མཁན་ཤེས་ཀྱི་ཡིན། འོ་འདི་ཡིན་གཅིག་མིན་གཅིག་ལབ་རོགས་བྱེད། ལགས་སོ། ཚང་མ་ལོ་ཚེ་རིང་དགའ་ཤོས་བླ་མའི་སྐྱབས། བཀྲ་ཤིས་བདེ།